ལས་རིམ་གསན་མཁན་དང་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ང་ཚོའི་ཀུན་གླེང་གི་དམིགས་བསལ་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་གོ་སྒྲིག་ཞུ་བཞིན་ཡོད། ང་གཙོ་སྐྱོང་བ་བསྟན་འཛིན་བཟང་མོ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་བཀའ་བསྡུར་ཞུ་ཡས་ཀྱི་བརྗོད་གཞི་གཙོ་བོ་འདི་ད་ད་ལྟའི་ཆ་ལ་ང་ཚོ་འོས་བསྡུ་འགྲོ་བཞིན་པའི་སྐབས་ལ་ཡ་འོས་བསྡུ་དང་འབྲེལ་བའི་གི་ཡང་ཁྲིམས་སྒྲིག་ཁག་ལ་ཡ་བསྐྱར་བཅོས་ག་རེ་གནང་རྗེས་ད་མང་གཙོའི་གི་ལམ་ལུགས་འདི་ཡ་གོང་འཕེལ་གཏང་དགོས་པའི་སྐོར་ལ་ཡ་བཀའ་འདྲི་ཞུ་ཡས་ཡིན། ཨ་ནི་ང་ཚོའི་ད་རིང་གི་ལས་རིམ་འདིའི་ནང་ལོགས་ལ་སྐུ་མགྲོན་ལ་ཡ་ཨ་ནི་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་དང་ཨ་ནི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཉི་མའི་རྩོམ་སྒྲིག་པ་དང་ད་ག་ནང་བཞིན་གསར་འགོད་པ་བློ་བཟང་དབང་རྒྱལ་ལགས། ད་ག་ནང་བཞིན་པེན་སིལ་ཝེ་ནི་ཡ་གཙུག་ལག་སློབ་གཉེར་ཁང་ལ་ཡ་མི་རིགས་རིང་ལུགས་ཀྱི་ཨ་ནི་འབུམ་རམས་པའི་སློབ་མ་ཨོ་རྒྱན་ཆོས་གྲུབ་ལགས་གདན་འདྲེན་ཞུས་ཡོད། ཨ་ནི་ཁྱེད་རང་ཚོ་ཚང་མས་ད་ཅིག་ལས་རིམ་འདིའི་ནང་ལ་ཕེབས་ཡ་ལ་ཡ་ངོས་བཞེས་གནང་པ་དེ་ཐོག་མ་ཐུགས་རྗེ་གནང་ཞུ་ཡས་ཡིན། ངས་བཀའ་འདྲི་ཞུ་ཡས་དང་པོ་དེ་ད་རྣམ་པ་ཚོ་གསུམ་ཆར་ལ་ཡ་ད་དྲི་བ་དེ་གཅིག་གྱུར་འདྲ་བོ་ཅིག་ཡིན། ཨ་ནི་འགོ་དེ་ད་ལྟ་ཚེ་བརྟན་ནོར་བུ་ལགས་ནས་འགོ་བཙུགས་ཀྱི་ཡིན། ད་ལྟའི་གི་ད་ཅིག་ང་ཚོ་2016་ལོ་གི་ད་འོས་བསྡུ་གི་ནང་ལོགས་ལ་ཡ་ད་འཁྲུག་ཆ་ག་རེ་བྱུང་བ་དེ་ལ་གཞི་བཅོལ་བའི་ཐོག་ནས་ད་ང་ཚོ་སྒྲིག་གཞི་བསྐྱར་བཅོས་མང་པོ་ཞེ་པོ་ཅིག་གནང་ཡོད་རེད། སྒྲིག་གཞི་བསྐྱར་བཅོས་གནང་བ་དེ་གས་དེ་ད་ལྟ་2021་ལ་ཡ་ལག་བསྟར་གནང་མུས་ཡིན་དུས་ཙམ་པ་ལ་ཡ་སྤྱི་ཚོགས་བརྟན་ལྷིང་རང་ལ་དམིགས་ནས་ད་སྒྲིག་གཞི་བསྐྱར་བཅོས་མང་པོ་ཅིག་གནང་ཡོད་དུས་དེ་ཡང་དམངས་གཙོ་ལ་དོ་ཕོག་འགྲོ་གི་འདུག་བྱས་བྱས་གསུང་མཁན་མང་པོ་ཞེ་པོ་ཅིག་བྱུང་ཡོང་སྐོར་དེ་སོང་ཙང་ཁྱེད་རང་གིས་འདི་སྒང་ལ་ངོས་འཛིན་ག་འདྲས་ཅིག་གནང་གི་ཡོད་པས། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་1994་བཙུགས་པ་ནས་བྱས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་བྱས་པ་ནས་བྱས་སྤྱི་འཐུས་སྐབས་12་ནས་བྱས་16་ལ་ཡ་ཆོལ་ཁ་གསུམ་གྱི་སྤྱི་འཐུས་སྐབས་གསུམ་སྐབས་ལྔ་ཡི་རིང་དང་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་ཐེངས་གསུམ་དང་སྲིད་སྐྱོང་ཐེངས་གཅིག་བྱས་ཨ་ནི་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཆབ་སྲིད་ཚོགས་པའི་ངོ་བོའི་ཐོག་ནས་འོས་མི་བཏོན། མི་མང་ནས་དྲིལ་བསྒྲགས་ཞུས། བགྲོ་གླེང་གཏམ་བཤད་གོ་སྒྲིག་ཆ་ཚང་ཞུས་ཡོད་རེད། དེ་འདྲའི་སྲིད་སྐྱོང་ལས་ཐོག་ཨ་ནི་བློ་བཟང་སེང་གེ་ལགས་ཡིན་པས་ན་བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཐོག་མ་2011་ནང་ལ་ཡ་ཁོང་བཙན་བྱོལ་བོད་མི་གནད་ཡོད་མང་ཆེ་ཅིག་ལ་ངོ་ཤེས་མཁན་ཡང་ཉུང་ཉུང་རེད་དེ་ངོ་ཤེས་པ་བཟོས་བྱས་ཆབ་སྲིད་ཚོགས་པའི་ངོ་བོ་རང་གི་ཐོག་ནས་བཏོན་པ་རེད། དྲིལ་བསྒྲགས་ཞུས་པ་རེད། ཕེབས་མཁན་གྱིས་ཡང་ད་ག་རང་ངོས་འཛིན་བྱས་བྱས་ཕེབས་དགོས་པ་རེད། ད་དེ་འདྲའི་ང་ཚོའི་འོས་བསྡུའི་ལས་རིམ་འགྲོ་བཞིན་པ་འདི་དེ་འདྲ་གོང་ནས་གསུངས་པ་ནང་བཞིན་གྱི་2016་གི་གནས་ཚུལ་འདི་ལ་བརྟེན་ནས་ཨ་ནི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་བྱས་བྱས་ད་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་འོས་མི་བཏོན་མ་ཆོག་པ་བཟོས། འདི་མཉམ་དུ་ལ་བོད་རྒྱལ་ཡོངས་དམངས་ཚོགས་པ་ཡང་འོས་མི་བཏོན་མ་ཆོག་པ་བཟོས་བྱས་ད་འོས་མི་རང་དང་བླངས་བྱས་བྱས་སྲིད་སྐྱོང་ཡིན་ན་སྤྱི་འཐུས་བཞག་ནས་ཕེབས་ཡས་ཅིག་གི་ལས་རིམ་འདི་ད་སྔོན་འགྲོ་གྲུབ་བྱས་དངོས་གཞིའི་སྒང་ལ་འགྲོ་བཞིན་པ་རེད། ད་འདི་གི་སྔོན་མ་གི་ལས་རིམ་འདི་གས་འདི་དང་དེ་འདྲའི་གནས་སྐབས་ལ་ཡ་འགྱུར་བ་ག་རེ་ཕྱིན་འདུག་འདི་གི་ཁེ་གྱོང་འདྲ་ག་རེ་འགྲོ་གི་འདུག་གསུང་ཡས་འདི་གསུང་གི་ཡོད་རེད། བྱེད་དུས་ད་གཙོ་བོ་དེ་མང་གཙོའི་གི་འོས་མི་མ་བཏོན་པ་འདི་གི་དམིགས་བསལ་གྱི་ངའི་བསམ་པ་ལ་འོས་མི་བཏོན་དང་མ་བཏོན་དེ་གཙོ་བོ་རེད་བསམ་གྱི་མེད། གཙོ་བོ་དེ་འོས་མི་བཞེངས་མཁན་ཆ་བཞག་པ་ཡིན་ན་སྤྱི་འཐུས་45་ཡོད་རེད། 45་ནས་སྤྱི་འཐུས་40་ཐམ་པ་དེ་རྒྱ་གར་དང་བལ་ཡུལ་ད་འབྲུག་ཞུས་མ་ཞུས་ཁྱད་པར་ཟེར་བ་མ་རེད། འོས་ཤོག་བླུག་ཐུབ་ཀྱི་མ་རེད། རྒྱ་གར་བལ་ཡུལ་གཉིས་ནས་ཕེབས་ཀྱི་ཡོད་རེད། འོས་ཤོག་བླུག་མཁན་དེ་ཡང་རྒྱ་གར་བལ་ཡུལ་གྱི་མི་མང་རང་རེད། ཕྱི་རྒྱལ་ལ་མི་ཕྱེད་ཀ་ཕེབས་ཡོད་གསུང་གི་ཡོད་དེ། འོས་མི་ལྔ་ལ་བདམས་ཡས་ཡོད་མ་རེད། དེ་ཡིན་དུས་འདི་གས་འདི་གི་མི་མང་མང་བ་དེ་གཞིས་ཆགས་ཁག་ལ་བཞུགས་ཡོད་རེད། དགུང་ལོ་བགྲེས་པ་རྐྱང་རྐྱང་རེད། འདི་གས་འདི་གི་སྤྱི་ཚོགས་ཀྱི་དེང་སང་གི་དྲ་ལམ་གྱི་བརྒྱུད་རིམ་འདི་ཚོ་གང་ཡང་གཟིགས་ཀྱི་ཡོད་མ་རེད། མཁྱེན་གྱི་ཡོད་མ་རེད། མ་མཁྱེན་དུས་ཙམ་པ་སྤྱི་ཚོགས་སྒང་ལ་ག་རེ་ཞུ་དགོས་རེད་ཟེར་ན། ད་མི་གསར་པ་སླེབས་དགོས་ཀྱི་འདུག་མི་གཞོན་པ་སླེབས་དགོས་ཀྱི་འདུག་ལོ་གཞོན་པ་སླེབས་དགོས་ཀྱི་འདུག་གསུང་གི་ཡོད་རེད་དེ། དོན་དངོས་ཡོད་དེ་རྙིང་པ་དེ་ཚོ་རང་འཇགས་ཕེབས་ཀྱི་ཡོད་རེད། ཁོ་རང་ཚོ་མི་བཞུགས་མ་བཞུགས་རང་དབང་རེད་མ་གཏོགས་ག་རེ་བྱས་ཕེབས་ཀྱི་ཡོད་རེད། ཁོང་རྣམ་པ་ངོ་ཤེས་ཀྱི་ཡོད་རེད། སྔོན་མ་ནས་ངོ་ཤེས་ཀྱི་ཡོད་རེད། ངོ་སྤྲོད་ཡང་ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་སྐབས་16་བར་ལ་ང་ཚོས་འོས་མི་བཏོན་ཆ་ཚང་ཁྱབ་བསྒྲགས་ཞུས། ཁོ་རང་ཚོ་ད་སྤྱི་འཐུས་ཞབས་བཅགས་སྒང་ཕེབས། སྤྱི་འཐུས་རྙིང་པ་ཆགས། མི་མང་ངོ་ཤེས་ཀྱི་ཡོད་རེད། ཡིན་ན་མི་མང་གི་ངོ་མ་ཤེས་པའི་མི་རབས་གསར་པ་ལངས་མཁན་ག་ཚོད་ཡོད་རེད། སྤྱི་འཐུས་ལ་བཞེངས་མཁན་ག་ཚོད་ཡོད་རེད་ཟེར་ཞུས་ན་ད་རྣམ་པ་ཚང་མས་མཁྱེན་གྱི་རེད། ཁ་སང་སྔོན་འགྲོའི་སྐབས་ལ་ཡ་ཆོལ་ཁ་གསུམ་གྱི་སྤྱི་འཐུས་འོས་མི་ཁོ་ན་ལ་ཡ་90་གོ་གྲངས་ཅིག་ཡོད་རེད། དབུས་གཙང་གཅིག་པོ་ལ་40་གྲངས་ཅིག་ཡོད་རེད། དེ་གས་དེ་ནང་ནས་གཞོན་སྐྱེས་སྟོབས་ནག་དེ་ཡོད་རེད་དེ་མི་མང་ངོ་ཤེས་ཀྱི་ཡོད་མ་རེད། བྱས་ཙང་འདི་ངོ་ཤེས་པ་ཅིག་བཟོ་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་ནས་ད། དེ་འདྲ་སྒྲིག་གཞི་དང་འབྲེལ་བ་གནད་དོན་འབྲེལ་བ་འདི་ཚོའི་སྐོར་ལ་ཡ་ག་རེ་ཞུ་དགོས་ཞུ་ན། བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཆབ་སྲིད་ཚོགས་པ་ངོ་བོ་རང་གི་ཐོག་ནས་འོས་མི་བཏོན་གྱི་མེད་དེ། ཨ་ནི་འོས་མི་འདི་གས་དེ་མཉམ་དུ་ལ་བགྲོ་གླེང་ཚོགས་ཡ་གི་ལས་རིམ་ཅིག་འོས་བསྡུའི་སྒྲིག་གཞི་གཞི་ལ་བཞག་པའི་ཐོག་ནས་ང་ཚོའི་གི་ཁ་སང་ཆ་ཚང་ཅིག་བསྒྲིགས་ནས་དབུས་འོས་བསྡུ་ལྷན་ཁང་ནས་ཕྱི་ཟླ་3་པའི་ཚེས་21་ལ་ཡ་གསལ་བསྒྲགས་གནང་བ་དང་། ང་ཚོའི་ལས་རིམ་ཆ་ཚང་བསྒྲིགས་ནས་ལས་རིམ་འདི་གས་དེ་དབུས་འོས་བསྡུ་ལྷན་ཁང་ལ་ཡ་ཆ་ཚང་ཕུལ་ཡོད། བཞུགས་སྒར་རྡ་རམ་ས་ལ། བདེ་སྐྱིད་གླིང་། མོན་གྷོ་ཊི། སྦེལ་ཀོབ། ཨ་ནི་དུས་ཚོད་འདང་བ་ཡིན་ན་ཀོ་ལི་གྷལ་དང་ཧོན་སུར་ལྡི་ལི་བྱས་བྱས་དབུས་ས་གཉིས་ཀྱི་གཙོ་བོ་སྤྱི་འཐུས་ལ་བཞེངས་མཁན་ཆོལ་ཁ་གསུམ་དང་ཆོས་བརྒྱུད་བཅས་པའི་ཕན་མཁན་སུ་ཡོད་པ་དེ་མི་མང་དང་ངོ་ཐུག་གི་ཐོག་ནས་བགྲོ་གླེང་དང་དྲ་ཐོག་གཉིས་ཆ་བརྒྱུད་ནས་བྱས་ལས་རིམ་བསྒྲིགས། དེའི་སྒྲིག་སའི་གཞི་བཞག་ས་དེ་དབུས་འོས་བསྡུ་ལྷན་ཁང་གི་འོས་བསྡུའི་སྒྲིག་གཞི་དོན་ཚན་24་པའི་ནང་གསེས་བརྒྱད་པའི་ཀ་བ་གཞི་བཞག་ཞུས་ཡོད། དེ་ཞུ་ཡ་དེ་ཨ་ནི་དབུས་འོས་བསྡུ་ལྷན་ཁང་གོང་མའི་སྐབས་ལ་ཡ། འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཕྱིན་པའི་རྗེས་ལ་2018་ཀྱི་སྤྱི་ཟླ་10་པའི་ནང་ལ་སྐབས་དེའི་དབུས་འོས་བསྡུའི་འགན་འཛིན་ལ་ཡང་ང་ཚོ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ངོས་ནས་ལམ་སྟོན་ཞུས། ཡིག་ཐོག་ནས་ལམ་སྟོན་གནང་རོགས་གནང་ཞུ་དུས་ཡིག་ཐོག་ནས་ལམ་སྟོན་གནང་ཡོད། འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་བརྒྱད་པའི་ཀ་བ་གཞིར་བཞག་བསྐྱངས་ཚོ་ཡིད་འཇགས་བྱེད་གསུངས་ནས། ད་འདི་གཞི་ལ་བཞག་ནས་དབུས་འོས་བསྡུ་ལྷན་ཁང་ལ་ང་ཚོས་སྙན་ཞུ་ཕུལ། སྒྲིག་གཞི་འདི་གཞི་ལ་བཞག་ནས་ཕུལ་བ་ཡིན་ཏེ། ཕུལ་ནས་གཟའ་འཁོར་གཅིག་ཙམ་ཅིག་ག་གེ་གསུང་གི་མི་འདུག་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་འོས་བསྡུའི་སྔོན་རྩིས་བཀའ་འཁྲོལ་དང་འབྲེལ་བའི་ལས་རིམ་གྱི་བགྲོ་གླེང་གྲུབ་པ་དང་ང་ཚོ་ལ་ཞལ་པར་འབྱོར་བྱས་ཡི་གེ་ལེན་ག་ཤོག་གསུངས་སོང་། བཅར་བ་ཡིན། འོས་བསྡུ་ལྷན་ཁང་གིས་ད་རེས་ཀྱི་ཡི་གེ་ནང་ལ་ག་རེ་བྲིས་གནང་ཡོད་རེད། འོས་བསྡུའི་སྒྲིག་གཞི་ད་ག་རང་དོན་ཚན་24པ་ནང་གསེས་བདུན་པ་ཀ་བ་དེ་ལུང་དྲངས་གནང་གི་ཡོད་རེད། དེའི་ནང་ལ་ག་རེ་ཡོད་རེད་ཟེར་ན། སྒྲིག་གཞི་བསྐྱར་བཅོས་ཕྱིན་པ་དེ་རེད། ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་འོས་མི་འདོན་པ་དང་ཨ་ནི་རྒྱབ་གཉེར་གསལ་བསྒྲགས་རིགས་མི་ཆོག་གསུང་ཡས་དེ་རེད། བགྲོ་གླེང་མི་ཆོག་ཟེར་རྩ་ནས་ཡོད་མ་རེད། ང་ཚོས་ཕར་ཕུལ་བའི་སྒྲིག་གཞི་དོན་ཚན་བརྒྱད་པ་དེ་ལ་ག་རེ་ཡོད་རེད། དོན་ཚན་བརྒྱད་པའི་གི་ནང་གསེས་ཀ་བ་ལ་ག་རེ་ཡོད་རེད་ཟེར་ན། སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་འོས་བསྡུ་དང་འབྲེལ་བའི་བགྲོ་གླེང་དང་ཚོགས་འདུ་གོ་སྒྲིག་བྱུང་རིགས་ལ་གཞུང་འབྲེལ་གྱི་ངོ་བོའི་ཐོག་ནས་ཚོགས་བཅར་མི་ཆོག་པ་དང་གཞུང་གི་ལས་བྱེད་དང་གཞུང་གི་དངུལ་དངོས་བེད་སྤྱོད་མི་ཆོག་ཟེར་ཡོད་རེད། འོས་བསྡུའི་སྒྲིག་གཞི་ལ་མཉམ་ཞུགས་གནང་མཁན་གྱི་མི་དེ་གཞུང་གི་ལས་བྱེད་ཡིན་པ་ན་གཞུང་འབྲེལ་གྱི་ཐོག་ནས་ཕེབས་ཆོག་གི་མ་རེད། གཞུང་གི་ལས་བྱེད་མཉམ་ཞུགས་བྱེད་ཆོག་གི་མ་རེད། དངུལ་དངོས་བཏང་ཆོག་གི་ཡོད་མ་རེད་གསུངས་མ་གཏོགས། འོས་བསྡུ་བགྲོ་གླེང་གོ་སྒྲིག་ཆོག་གི་ཡོད་པ་དེའི་ནང་ནས་གསལ་པོ་ཡོད་རེད། བྱས་ཙང་དེ་ལ་འགྲེལ་བཤད་ཅིག་གནང་དགོས་ཀྱི་རེད། དངོས་གནས་བྱས་ན་སྒྲིག་གཞི་དོན་ཚན་24པའི་ནང་གསེས་བདུན་པ་ལག་བསྟར་གནང་གི་ཡོད་ན། བརྒྱད་པ་དེ་ང་ཚོ་ལ་ང་ཚོས་ཕར་ཡིག་ཐོག་ཕུལ། འོས་བསྡུ་སྔས་མ་གོང་མའི་གི་གནང་པའི་འདྲ་བཤུས་བཅས་པ་ཕུལ་བ་དེ་ལ་འགྲེལ་བཤད་ཅི་ཡང་མི་འདུག་ད་ཡིན་ན་ཁོང་རྣམ་པ་སྐུ་ལས་ཡོད་རེད། འོས་བསྡུ་གཅིག་བྱས་ནས་ང་ཚོ་ད་ཅིག་སྤྱི་ཚོགས་ལ་ཡ་ཟང་ངེ་ཟིང་ངེ་རེ་ཅིག་མ་དགོས་ན་བསམ་ནས་ང་ཚོས་ད་ག་རང་ལ་བཀའ་བཞིན་ཞུས་ནས་བཀའ་འཁྲོལ་མ་གནང་པ་ད་ག་རང་ལ་བཞག་ཡོད། དེ་གས་འདི་གི་དམངས་གཙོའི་སྤྱི་ཚོགས་ལ་ཡ་དོ་ཕོག་འགྲོ་གི་རེད། དོ་ཕོག་འགྲོ་ཡ་གི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། སྤྱི་འཐུས་རྙིང་པ་མང་ཆེ་བཞེངས་དགོས་པ་རེད། ད་གྲོས་ཚོགས་ཉི་མ་10ཚོགས་པ་རེད། དེའི་ནང་ནས་གཙོ་བོ་མི་གྲོས་ཚོགས་ཀྱི་ལས་དོན་རེད་དེ། ཕྱོགས་གཅིག་ནས་སྤྱི་འཐུས་སྒེར་གྱི་ཁྱབ་བསྒྲགས་བྱེད་གོ་སྐབས་དེ་ཡང་རག་གི་བ་རེད། ཞུས་ཙང་འདི་གས་དེ་རེད། འོ་འདི་གས་དེ་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ། དེ་ནས་ད་དེ་དྲི་བ་ད་ག་རང་སྒང་ལ་ཡ་ལན་མ་སྐྱོན་གོང་ལ་ང་ད་ག་རང་ནས་འཕྲོས་དོན་དྲི་བ་ཅིག་བཀའ་འདྲི་ཞུ་འདོད་བྱུང་། ཨུ་རྒྱན་ལགས་ཁྱེད་རང་འདྲ་བོ་ཅིག་ན་ཨ་རི་གི་ནང་ལོགས་ལ་ཡ་སློབ་གཉེར་གནང་བྱས་བཞུགས་ཡོད་དུས། ཨ་རི་གི་འོས་བསྡུ་ད་ལོ་འོས་བསྡུ་འགྲོ་བ་དང་དེ་གས་ཚང་མ་གཟིགས་ཡོད་རེད། ཨ་རིའི་འོས་བསྡུའི་འགྲོ་སྟངས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། བགྲོ་གླེང་གི་ཚོགས་ཆུང་དེ་འདྲས་གཞུང་འབྲེལ་རང་གི་ངོས་ནས་ཚོགས་ཆུང་ཆེད་འཛུགས་གནང་ཨ་འདྲས་གནང་གི་འདུག་དེ་སོང་ཙང་ང་ཚོའི་སྤྱི་ཚོགས་ནང་ལོགས་ད་དཔེར་ན་ཆ་བཞག་ན་སྒྲིག་གཞི་དང་འབྲེལ་བྱས་ནས་ཡང་ཅིག་ཕར་འདི་ཆོག་གི་མ་རེད་ཨ་འདྲས་འཐེན་ཡས་མང་པོ་ཡོད་དུས་ཙམ་པ་ལ་འདི་འདྲས་ཡང་དགོས་ཀྱི་འདུག་དགོངས་ཀྱི་འདུག་བས། ངའི་བསམ་པ་ལ་དགོས་འདུག་བསམ་གྱི་འདུག་ར། ཡིན་ན་ད་འདི་ལབ་དུས་ཡང་ང་ཚོས་ཡིན་གཅིག་མིན་གཅིག་ཡང་གསལ་པོ་བཟོ་དགོས་ཡ་ཅིག་ལ། ཁག་ཅིག་གིས་ཡང་ཨ་རི་ནང་བྱེད་དགོས་ཡིན་གཅིག་མིན་གཅིག་ང་ཚོ་བྱེད་དགོས་མ་རེད་གསུང་གི་རེད་བ། ད་འདི་བདེན་པ་རེད་ར། ཡིན་ནའི་གལ་སྲིད་དགོས་མཁོ་འདུག་མི་འདུག་འདི་གི་ཁེ་ཕན་འདུག་མི་འདུག་ཅིག་གཟིགས་དགོས་རེད་བ། ག་ཅི་ལབ་ན་ད་ལྟའི་ཆ་ལ་ང་ཚོའི་འགྲོ་སྟངས་འདི་གལ་སྲིད་བགྲོ་གླེང་མ་བྱས་པ་ཡིན་ན་སོ་སོ་སོའི་གི་བསྒྲགས་གཏམ་བྱས་རེད་དོ། ད་བསྒྲགས་གཏམ་བྱེད་དུས་ག་རེ་བཤད་བཤད་འདྲ་ཆགས་ཀྱི་འདུག་ཁ་སང་ང་ཚོའི་གི་རོགས་པ་ཁག་ཅིག་འཛོམས་བྱས་ཐབས་ཤེས་ག་རེ་བྱས་ལབ་ན། ད་སྲིད་སྐྱོང་འོས་མི་བརྒྱད་ཡོད་རེད་བ། དེ་སྐབས་སུ་བརྒྱད་ཀ་གི་གནད་དོན་འདྲ་མི་འདྲ་སྒང་ལ་ག་རེ་ག་རེ་གསུངས་ཤག་ཅིག་ཁ་དབྱེ་བ་བཅད་ཐབས་ཤེས་བྱས། དཔེ་ཁག་པོ་ཞིག་མང་ཆེ་རུ་གཅིག་པ་དཔེ་བཞག་ན་ཤེས་ཡོན་སྒང་ལ་ཚང་མས་ཀྱིས་ད་གཅིག་མ་ཟད་བཀྲ་ཤིས་སྟོབས་རྒྱལ་ལགས་ཡིན་ཟེར། གཞན་པ་ཆ་ཚང་གིས་ཤེས་ཡོན་སྲིད་བྱུས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་བ། དེ་ནང་ལོགས་ལ་ནང་གསེས་ཀྱི་དབྱེ་བ་ཏོག་ཙམ་ཡོད་པ་བྱས། ཚང་མས་ཀྱིས་དབུ་མའི་ལམ་རྒྱབ་སྐྱོར་བྱེད་ཀྱི་ཡོད། ནང་གསེས་དབྱེ་བ་ཏོག་ཙམ་ཡོད་པ་བྱས། དེ་འདྲ་ཡིན་དུས་དེ་ནི་ག་རེ་གསུང་གསུང་འདྲ་ཆགས་ཀྱི་འདུག་བ། བསྒྲགས་གཏམ་བྱས་ན་དམིགས་བསལ་གྱི་སོ་སོའི་གི་ངོ་ཤེས་མ་ད་ཆ་ཚང་ཡང་འདི་ཡིན་གྱི་མ་རེད། ཡིན་ན་སོ་སོའི་གི་གལ་སྲིད་དྲི་བ་སྐུ་ངལ་བདམས་ཀྱི་ཡོད་ན། དེ་ནི་སོ་སོའི་གི་ད་ག་ལབ་དགོས་རེད། སྲིད་བྱུས་འདི་ལ་དྲི་བ་སྐུ་ངལ་སླེབས་མི་འདུག་བགྲོ་གླེང་བྱས་པ་ན་ཕར་ཕྱོགས་འདི་གི་སྲིད་བྱུས་འདི་ལ་ཉམས་ཞིབ་བྱས་བྱས། དེ་ནང་ལོགས་ལ་ད་ཐུབ་མ་ཐུབ་པ་ག་རེ་ཡོད་རེད་ར། དེ་འདྲའི་བྱས་ནས་དྲི་བ་ཅིག་བཀོད་དགོས་ར། གཞན་པ་ད་ལྟ་བར་དུ་ཁ་ཆེམས་བྱས་མེད་ན་བསམ་བསམ་ཞིག་ཚོར་བ་ཞིག་སླེབས་ཀྱི་འདུག་བསམ་བསམ་ཡོད། དེ་བསྒྲགས་གཏམ་བལྟས་པ་ཡིན་ན་ར་དེ་འདྲ་ཞིག་ཚོར་འདུག་དེ་ནས་ངས་བློ་བཟང་དབང་རྒྱལ་ལགས་འདི་བཀའ་འདྲི་ཞུ་གི། དཔེར་ན་ཧ་ད་ཚེ་བརྟན་ནོར་བུ་ལགས་ཀྱིས་འདི་བཀའ་གནང་སོང་། ད་ལྟ་འོས་བསྡུའི་སྒྲིག་གཞི་ལ་ཡ་ད་ཅིག་དོན་ཚན་24པའི་ནང་གསེས་བདུན་པའི་གི་ཀ་བ་ད་ཁོ་རང་གིས་ཡར་ཕུལ་བ་དེ་དོན་ཚན་བརྒྱད་པ་སྒང་ལ་ཡར་ཕུལ་ཡོད་མེད་ལ། ད་དེ་ཚོ་ཚང་མ་ལོ་ད་ཕར་ཕྱོགས་ནས་འགྲེལ་བཤད་རྒྱག་ཡ་དགོས། ཚུར་ཕྱོགས་ནས་འགྲེལ་བཤད་རྒྱག་ཡ་དགོས་ཅིག་ཆགས་ཡོང་དུས། ང་ཚོ་སྒྲིག་གཞི་དེ་ཚོ་ཚང་མ་འོས་བསྡུའི་གི་སྒྲིག་གཞི་ཐད་དམིགས་བསལ་གྱི་དུས་ནས་དུས་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་ནི་བསྐྱར་བཅོས་འགྲོ་གི་འགྲོ་གི་འགྲོ་གི། དཀའ་ངལ་གཅིག་འཕྲད་དཀའ་ངལ་དེ་ལ་ལྟ་ནས་བསྐྱར་བཅོས་གཅིག་ཕྱིན་འདི་བྱེད་བསྡད་དུས་ཙམ་པ་ལ། མི་མང་ཁྲོད་ལ་ཡིན་པ་ཡིན་ནའི་བསྒྱུར་བཅོས་ག་རེ་ཕྱིན་ཡོད་པ་དེ་ཁ་གསལ་པོ་ཅིག་རྟོགས་ཡ་དཔེ་དཀའ་ལས་ཁག་པོ་རེད་དོ། དེ་སོང་ཙང་ཁྱེད་རང་གི་ངོས་ནས་ད་ཅིག་ང་ཚོ་འདི་དཀའ་ངལ་འདི་སེལ་ལ་ཡ་རྦད་དེ་ཁོ་ར་འོས་བསྡུ་ཁོ་རང་བསྐྱར་བཅོས་ཚོགས་ཆུང་ཁོ་ར་བཙུགས་རྗེས་རྦད་དེ་དངོས་གནས་ཡག་པོ་ཅིག་ཚད་དང་ལྡན་པ་དུས་ཡུན་རིང་པོ་ལ་འདང་ཐུབ་ཡ་ཨེ་འདྲ་འདྲ་ཅིག་བཙུགས་དགོས་ཀྱི་འདུག་དགོངས་ཀྱི་འདུག་རྩ་བའི་སྒྲིག་གཞི་བཟོ་ཡ་དང་སྒྲིག་གཞི་དེ་གའི་དེ་ག་ཅི་བཟོ་དགོས་རེད་ཟེར་ན། སྤྱི་ཚོགས་ནང་ལ་དཀའ་ངལ་ཡོད། ཨ་ནི་དཀའ་ངལ་མ་འོངས་པ་ལ་དཀའ་ངལ་མ་འཕྲད་ཡ་དེ་འདྲའི་གི་ཐོག་ནས་སྒྲིག་གཞི་བཟོ་དགོས་རེད་བ། ཕྱི་ངོར་བྱས་ན་སོ་སོ་བཟང་སྤྱོད་དང་ལྡན་པའི་ཐོག་ནས་ཡིན་ན་ཁོ་རང་བཞིན་གྱི་སྒྲིག་གཞི་དགོས་ཡ་ཁོ་ར་ཡོད་མ་རེད་བ། ད་དེ་བཟང་སྤྱོད་དང་ལྡན་པ་ལས་ཀ་བྱེད་ཀྱི་མེད་ཙང་ཚུལ་མིན་དེ་འདྲ་བྱེད་ཀྱི་ཡོད་ཙང་ཨ་ནི་སྒྲིག་གཞི་བཟོ་དགོས་རེད། འདི་བྱེད་ཆོག་གི་མ་རེད་ཆོག་གི་མ་རེད་ཟེར། སྒྲིག་གཞི་སྤྱི་བཏང་གི་བཟོ་དུས་ཙམ་པ་ལ་ཡག་ག་ཧེ་མ་རེད། སྒྲིག་གཞི་བཟོ་དུས་ཙམ་པ་ལ་ག་དུས་ནས་ཅིག་དོན་དག་འདི་རྒྱབ་ལོགས་ལ་སྡུག་ཅག་ཅིག་པ་རྟགས་སྟོན་གྱི་ཡོད་རེད། ཆོག་གི་མ་རེད་ཆོག་གི་མ་རེད་ལབ་ཡ་རེད། མ་གཞི་སྒྲིག་གཞི་དེ་ཆོག་གི་རེད་ཆོག་གི་རེད་ལབ་ཀྱི་ཡོད་མ་རེད། སྒྲིག་གཞི་ཟེར་དུས་ག་དུས་ནས་འདི་ཡོད་རེད། དེ་བྱེད་ཙམ་པ་ལ་ད་ཁག་ཅིག་ག་རེ་ཡོད་རེད་ཟེར་ན། སྒྲིག་གཞི་ནང་ལ་སྒྲིག་གཞི་བཟོ་དུས་ཙམ་པ་ལ་ད་ཁྲིམས་བཟོ་ལྷན་ཚོགས་ལ་དེ་ང་རང་ཚོ་གྲོས་ཚོགས་ཆགས་བསྡད་ཡོད་རེད། ཁོ་རང་ཚོ་རྣམ་དཔྱོད་དཔག་པའི་བཟོ་གི་ཡོད་རེད་པ། ད་དཔེར་ན་ཆ་བཞག་ན་ཚོགས་པ་ཁག་གི་དེ་འོས་མི་ལངས་ཆོག་གི་མ་རེད་ལབ་ཡ་དེ་གས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། མང་གཙོའི་ཁེ་དབང་གཅིག་འཕྲོག་འགྲོ་གི་ཡོད་རེད། ད་དེ་ནས་བར་སྐབས་ཡང་ད་ལྟ་སྒྲིག་གཞི་གསར་པ་འདི་སྔོན་མ་གི་སྐད་ཆ་རེད་བ། ད་སྒྲིག་གཞི་གསར་པ་ག་རེ་བཟོས་ཡོད་རེད་ཟེར་ན། ད་ལྟ་སྒྲིག་གཞི་ལབ་ནས་ད་སྒྲིག་གཞི་དགོངས་དོན་ཡིན་མིན་ཧ་གོ་གི་མེད་དེ། ད་སྒྲིག་གཞི་འགན་འཛིན་འོས་བསྡུ་འགན་འཛིན་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཕྱི་ཚེས་21་ད་རིང་གི་21་མ་ག་ས་རྗེས་ལ་མ་གཞི་འདི་བར་དུ་ཨ་ནི་ང་ཚོ་འདི་དྲིལ་བསྒྲགས་བྱས་དེ་སོགས་བྱེད་ཆོག་མེད་གསུང་ཡས་ཡོད་རེད། དཔེ་བཞག་ན་འདི་འོས་བསྡུ་གི་ད་འཛམ་བུ་གླིང་ག་བ་ཡིན་ན་རེད་བ། འོས་བསྡུའི་སྐབས་སུ་ཚ་ཚ་འུར་འུར་ཐོག་ནས་ད་དྲིལ་བསྒྲགས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། སོ་སོའི་བསམ་ཚུལ་མི་མང་ཤེས་དགོས་རེད། གང་མང་མང་ལ་བསྙབ་དགོས་ཀྱི་རེད། ད་ཉི་མ་20་ནང་ལ་ག་བ་མི་ག་ཚོད་བསྙབ་ཐུབ་ཀྱི་རེད། དཔེར་ན་ཆ་བཞག་ན། དེ་རྦད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། མང་གཙོའི་ཁེ་དབང་ཆེན་པོ་ཅིག་ད་འཕྲོག་འགྲོ་གི་ཡོད་རེད། ད་མི་མང་ཚང་མ་ད་ཡིན་པ་རེད་བསམ་བསྡད་ཀྱི་ཡོད་རེད་པ། ད་དེ་མ་རེད་པ། ད་ཁོ་རང་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན་2016་ལ་ག་འདྲས་བྱུང་སོང་། འདི་འདྲས་མ་ཡོང་བའི་ཆེད་དུ་འདི་འདྲས་གསུངས་དེ་ད་གནམ་གྲུ་ནང་ལ་མ་ཕེབས། ག་ཟེར་གནམ་གྲུ་རྦད་དེ་བརྡབ་སྐྱོན་ཡོང་གི་འདུག་བ། མོ་ཊ་ནང་ལ་མ་ཕེབས། མོ་ཊ་བརྡབ་སྐྱོན་ཡོང་གི་འདུག་བ། བརྡབ་ན་ག་ཅིག་གི་དེ་ནོར་གི་ཡོད་རེད་བ། བྱས་ཙང་སྒྲིག་གཞི་ཟེར་མཁན་དེ་ག་དུས་ནས་སོ་སོས་ཀྱིས་འདི་གཅིག་པོ་ཅིག་བསམ་བློ་མ་བཏང་བ་བྱས་ཅིག་དེ་གུ་ཡངས་བྱས་རེད་བ། མང་གཙོའི་ཁེ་དབང་ག་རེ་བཞག་དེ་ཆུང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 ་ཡོང་བསྡད་ཀྱི་རེད་བ། དཔེ་བཞག་ན་ཁྲིམས་བཟོས་ནས་མི་བསད་ཆོག་གི་མ་རེད་དེ་ཁྲིམས་བཟོ་གི་འདུག་ཨ་ནི་ག་རེ་གནང་གི་ད། དེ་འགྲིག་གི་ཡོད་མ་རེད་བ། དཔེ་བཞག་ན་བཙན་གཡེམ་བྱེད་ཆོག་མ་རེད། རྒྱ་གར་ནང་བཙན་གཡེམ་བྱེད་ཆོག་མ་རེད། ཁྲིམས་ད་དམ་པོ་ཞེ་པོ་བཟོས་སྐད་ཆ་ཉི་མ་ཉིན་རེ་ཚགས་པར་གཟིགས་དང་རྟག་པར་གསར་འགྱུར་ནང་ཡོད་པ་རེད་བ། དེ་མ་རེད། བྱས་ཙང་དེ་ག་ཡིན་ནས་ཅིག་ཐུགས་བློ་དེ་གུ་ཡངས་གནང་རེད་བ། ཨ་ནི་བློ་ཁོག་ནས་ཅིག་ཆེས་སུ་གོ་གོ་བ་རེད། ཨ་ནི་གཅིག་གཉིས་ཡོང་བ་ལ་ལྟ་ཡ་ཡོད་མ་རེད། དེའི་རྒྱུ་མཚན་གྱི་ཐོག་ནས་དེ་ག་དུས་ནས་ད་ཅིག་གི་སྒང་ལ་ཞུགས་མཁན་དེ་ཚོ་སྤྱིར་བཏང་ནས་ང་རང་ཚོ་མི་མང་གི་འོས་ཤོག་བླུགས་པའི་སྐབས་སུ་ད་དགོངས་པ་ཡག་པོ་བཞེས་དགོས་དེ་གལ་ཆེན་པོ་རེད་བ། ག་རེ་ཟེར་ན་སྤྱི་འཐུས་ཡི་གེ་ནང་ལ་ཡག་པོ་ཞིག་མ་ཕེབས་ན་ཁོ་རང་ཚོ་འཇོན་ཐང་དང་ཤེས་ཚད་དང་རྣམ་དཔྱོད་ལ་དཔག་པའི་ལས་ཀ་བྱེད་ཕྱག་ལས་གནང་བསྡད་ཀྱི་ཡོད་རེད་བ། འདི་ག་ཚང་མ་ནོར་གྱི་འདུག་བ། ད་དེ་འགན་ཚང་མ་སུ་ལ་ཡོད་རེད་ཟེར་ན་མི་མང་རང་ལ་ཡོད་རེད། ད་སྒང་ལ་དེ་ངས་ང་ཚོ་ཞུ་ཞུ་ག་ལབ་ཡ་ཡོད་མ་རེད། ཁོ་རང་ཚོ་ད་ཡང་ཡག་པོ་བཟོས་ཡིན་དགོངས་ཀྱི་ཡོད་རེད་དེ། ད་ནི་ད་འགན་ཚང་མ་ང་རང་ཚོ་རེད་འདུག་བ། བྱས་ཙང་མི་མང་གི་གཙོ་བོ་དེ་ད་མི་མང་ལག་པ་ལ་རག་ལས་ཡོད་རེད་བསམ་གྱི་འདུག་དེ་ནས་ད་དཔེར་ན་ཆ་བཞག་ན་ཁྲིམས་དང་སྒྲིག་གཞི་ཅིག་བཟོས་དུས་ཙམ་པ་ལ་ད་ལྟའི་ཆ་ལ་ཡིན་ན་ང་ཚོ་ཁྲིམས་བཟོ་ལྷན་ཁང་རང་གིས་ད་ཁྲིམས་སྒྲིག་གཞི་དེ་གའི་དེ་གཏན་འབེབས་གནང་གི་ཡོད་རེད་བ། གཏན་འབེབས་གནང་དུས་ཙམ་པ་གྲོས་ཚོགས་ཀྱི་ཚོགས་ཐུན་ཉི་མ་10་15་ཅིག་གི་ནང་ཚུད་ལ་ཡ་ཐག་གཅོད་ཅིག་བྱུང་གི་ཡོད་དུས་ཐག་གཅོད་ཆེ་ཕྲ་ཆུང་གསུམ་ཆ་ཚང་ཉི་མ་10་15་ཅིག་ནང་ལོགས་ལ་ཐག་ཆོད་ཀྱི་ཡོད་རེད་བ། ངས་དུས་དོ་སྣང་བྱེད་དུས་ཙམ་པ་ལ་འཛམ་བུ་གླིང་ཁ་ཤས་ནང་ལོགས་ལ་གྲོས་འཆར་ཡིན་ནའི་རེད། ཁྲིམས་འཆར་དེ་ཚོ་བསྣམས་ཕེབས་དུས་ཟླ་བ་གཉིས་སྔོན་ནས་ཡར་ཕུལ། དེ་ནས་རྒྱུན་ལས་ད་སྤྱི་འཐུས་རྣམ་པ་ཚོ་ལ་ད་ཡིན་ད་ཡིན། མང་ཚོགས་ཁྲོད་ལ་ད་རིང་གི་རྗེས་མའི་གི་གྲོས་ཚོགས་འདིའི་ནང་ལོགས་ལ་བཀའ་བསྡུར་གནང་ཡས་ཀྱི་བརྗོད་གཞི་ག་རེ་ཡིན་པ་དེ་གས་དེ་མཁྱེན་གྱི་འདུག་དེ་སོང་ཙང་ང་རང་ཚོའི་ངོས་ནས་ད་ལྟའི་གི་ཐག་གཅོད་ཚང་མ་ལོ་གཅིག་དུས་ཚོད་ཐུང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 ་ནང་ལོགས་ལ་ཐག་མ་བཅད་ལ་ཐབས་ལམ་ག་རེ་གཟིགས་ཀྱི་འདུག་ལགས་རེད། ད་གཙོ་བོ་དེ་ག་རེ་ཟེར་ན་དེ་འདྲའི་ང་ཚོས་དེ་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་པའི་མང་གཙོ་ཡིན་ཟེར་དེ་བདེན་པ་རེད་བ། ཡིན་ན་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་པའི་མང་གཙོ་དེ་ཤིང་དང་མ་སོང་ན་ཀ་བ་ཅིག་བཙུགས་གནང་ཡོད་རེད། ད་དེ་ལ་ཡལ་ག་སྐྱེས་འོང་དུས་ཙམ་པ་ཁོ་མང་གཙོ་དེ་འཐུས་སྒོ་ཚང་རུ་དང་གྲ་རྒྱས་རུ་ཁོ་སྤྱི་ཚོགས་དང་མཐུན་པ་འགྲོ་དུས་ཕྲན་བུ་ཡལ་ག་ཀྱོག་ཀྱོག་བྱས་པ་ཡོང་གི་རེད། ཐུགས་ལ་སྐྱེ་མཁན་ཡོང་གི་རེད། ཡིན་ན་དེ་ཚོ་ཀྱོག་རོང་བྱས་བྱས་ཁོ་ཁ་ཐུག་སྐྱེ་བསམ་བློ་བཏང་དགོས་རེད་མ་གཏོགས་འདི་ཀྱོག་ཀྱོག་རེད་ཤག་ཟེར་ལྐོག་འདི་བྱས་ན་འགྲིག་གི་མི་འདུག་ཟེར་ལྐོག་དེ་འདྲ་བྱས་པ་ཡིན་ན་དེ་འདྲའི་གི་ང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་དང་དེ་གཞི་བཞག་གི་ཕེབས་པ་ཡིན་ན་ཨ་ནི་རྒྱུན་རིང་པོ་ཅིག་ལ་ཡ་གནས་ལ་ཡ་དཀའ་ངལ་འཕྲད་ཀྱི་རེད་བསམ་འདུག་ག་རེ་ཟེར་ཁྲིམས་སྒྲིག་ཁོ་རའི་ཐོག་ནས་ཡ་ཁ་ཐུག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 ་ལ་ཡ་བཟོ་གིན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 ་བྱས་ནས་ཕེབས་རེད་བ། དེ་འདྲ་བཟང་མོ་ལགས་གསུངས་པ་ནང་བཞིན་རེད། ང་ཚོ་གཞུང་འབྲེལ་མ་ཡིན་ཚོགས་པ་དེ་ཚོ་ཡིན་ན་སྒྲིག་གཞི་ཅིག་བསྐྱར་བཅོས་བཏང་དགོས་ན་ཟླ་བ་གཉིས་སྔོན་ལ་ས་གནས་བཏང་། ས་གནས་ཚོགས་མི་སོ་སོའི་བསམ་འཆར་བྱས་ཨ་ནི་ཚོགས་ཆེན་གཏན་འབེབས་བྱེད་དགོས་རེད། ཁ་ཐུག་ཁ་ཐུག་དེ་འདྲ་བསྣམས་ཕེབས་པ་ཡིན་ན་ད་དེ་རྩ་བའི་མི་དབང་ཆ་ཡོད་མ་རེད་ཟེར་ཞུ་གི་མ་རེད་དེ། སྐུ་དབང་ད་ཡོད་རེད་དེ། ཡིན་ན་སྐུ་དབང་ཡོད་དེ་བེད་སྤྱོད་རང་གནང་བྱས་མི་མང་ལ་ཡ་འབྲེལ་བ་མེད་པ་བཟོ་འདྲ་ཅིག་ཐག་གཅོད་དེ་ཚོ་འགྲོ་གི་འདུག་བ། བྱས་ཙང་མ་འོངས་པ་ལ་ཡ་དངོས་འབྲེལ་གྱི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་དང་རྒྱུན་གནས་དགོས་ཀྱི་ཡོད་ན་ཆབ་སྲིད་ཀྱི་ལྟ་བ་འདྲ་མིན་ཡོད་པའི་ཚོགས་པ་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། ག་རེ་ཟེར་དེ་ལ་ལྟ་གྲུབ་ཡོད་རེད། དམིགས་ཡུལ་ཡོད་རེད། སྒྲིག་གཞི་ཡོད་རེད། དེ་གཞི་བཞག་གི་ཁོ་ལངས་ཕྱོགས་གཞི་བཞག་བྱས་འགྲོ་གི་རེད། ཁོས་འགྲིག་གི་མེད་ན་ང་རྒྱལ་ཡོངས་དམངས་ཚོགས་པ་དགོས་གཅིག་པོ་དགོས་ཞུ་མེད། ད་ཁ་གཏད་ད་ཚོགས་པ་འདྲ་མིན་ཡོད་པ་བྱུང་བ་ཡིན་ན་རྒྱལ་ཡོངས་དམངས་ཚོགས་པ་སྔས་མ་ལངས་མི་ཐུབ་པའི་རྒྱུ་མཚན་ཡང་ཁ་གཏད་ཀྱི་ཚོགས་པ་མེད་ཙང་རེད། ཁ་གཏད་ཀྱི་ཚོགས་པ་ཡོད་ན་ཁོ་ང་ཚོའི་ནོར་གི་ཡོད་ན་ཕར་ཕྱོགས་ཁ་གཏད་དེ་གིས་སྐྱོན་བརྗོད་བྱེད་ཀྱི་རེད་བ། ཁྱེད་རང་ཚོ་དེ་འདྲ་བྱས་ནོར་གི་འདུག་འདི་འགྲིག་གི་མི་འདུག་ཁྱེད་རང་ཚོས་བཟོས་པའི་སྒྲིག་གཞི་དང་འགལ་ཤག་ཟེར་གི་རེད། དེ་འདྲ་ང་ཚོ་ཆབ་སྲིད་ཀྱི་ཚོགས་པ་ཡོད་མ་རེད། ཆབ་སྲིད་ཀྱི་ཚོགས་པ་ཡོད་པ་ནང་བཞིན་འགྲོ་གི་འདུག་བ། ད་འཛིན་སྐྱོང་ནང་ནས་སྤྱི་འཐུས་ཚོགས་གཙོ་རེས་མོས་བྱས་དེ་ཚོ་ད་དངོས་ཡོད་གནས་ཚུལ་རེད་བ། དེ་ང་ཚོ་ཁས་ལེན་དགོས་ཀྱི་རེད། དེ་ཆབ་སྲིད་ཚོགས་པ་ཡོད་པ་ནང་བཞིན་འགྲོ་གི་རེད། དེ་ལ་ཡ་ལྟ་གྲུབ་ཡོད་མ་རེད། ལངས་ཕྱོགས་ཡོད་མ་རེད། སྒྲིག་གཞི་ཡོད་མ་རེད། ད་དུང་སྒང་ནས་གཞུང་གི་ཚོ་ཞལ་བཞེས་ཁོ་རང་གནང་གི་ཡོད་མ་རེད། དེ་ང་ཚོ་བོད་ཆབ་སྲིད་ཚོགས་པ་མེད་ཤོག་ཁག་མེད་གསུང་གི་ཡོད་རེད། ཡོད་པ་མཐོང་གི་ཡོད་རེད། བྱས་ཙང་དེ་གས་དེ་མེད་པ་བཟོ་ཡས་ཀྱི་དེ་འདྲ་དེ་གང་ཟག་རྗེས་ལ་དྲངས་འགྲོ་གི་ཡོད་རེད། མཐའ་དོན་ཞུས་པ་ཡིན་ན། དེ་མ་ཡིན་པའི་སྒྲིག་འཛུགས་ཀྱི་ལྟ་བ་ཞིག་དང་དམིགས་ཡུལ་ཅིག་དང་ལངས་ཕྱོགས་ཅིག་སྒང་ནས་ཕེབས་དགོས་ཀྱི་ཡོད་ན། བཙན་བྱོལ་བོད་མིའི་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་བཞག་པའི་དམངས་གཙོ་དེ་ཚད་ལྡན་དང་དངོས་གནས་ཀྱི་སྤུས་དག་ཅིག་དགོས་དགོས་ན། དེ་འདྲ་གོང་ནས་གསུངས་པ་ནང་བཞིན་འོས་བསྡུའི་སྒྲིག་གཞི་ཡིན་ན་རེད། ཁྲིམས་ཀྱི་སྒྲིག་གཞི་ཡོངས་རྫོགས་དེ་མི་མང་དང་གོ་བསྡུར་བྱས། དུས་ཚོད་སྤྲད། དུས་ཚོད་སྤྲད་པའི་རྗེས་ནས་དམིགས་བསལ་ཚོགས་ཆེན་ཡིན་ན་རེད། གཞུང་མང་ཚོགས་ཆེན་ཚོགས། དེའི་ཐོག་ནས་བསྐྱར་བཅོས་ཁག་གཏན་འབེབས་བྱས། དེ་ནས་མཐའ་མ་དེ་སྤྱི་འཐུས་ལྷན་ཚོགས་གཏན་འབེབས་བྱས་ནས། གང་ལྟར་ཆབ་སྲིད་ཚོགས་པ་ཡི་ལྟ་བ་འདྲ་མིན་ཡོད་པའི་སྒྲིག་འཛུགས་ཅིག་མང་གཙོའི་སྒྲིག་འཛུགས་ཅིག་མ་ཆགས་པ་ལས་དེ་འདྲ་ཕྱིན་པ་ཡིན་ན། རྩ་བ་ནས་འགྲིག་གི་མི་འདུག་མ་འགྲིག་པའི་རྒྱུ་མཚན་དེ་མང་ཚོགས་ལ་གལ་གཅིག་བྱས་ན་མི་ཆབ་སྲིད་ཚོགས་པ་མེད་པའི་མང་ཚོགས་རང་ཡིན་ས་རེད། ག་རེ་ཟེར་ན། སྒང་ནས་བཞུགས་མཁན་ཁ་ཤས་དེ་ཚང་མ་ཧ་གོ་གི་རེད། དྲིལ་བསྒྲགས་དང་གང་དགོས་ཡོད་མ་རེད། ཨ་ནི་ད་གཞན་པ་དེ་ཚོ་ཞེ་དྲག་ཡོང་མ་དགོས་པ་བྱས་ན་འགྲིག་གི་བར་དགོངས་མེད་འགྲོ་བཞིན། དེ་འདྲ་དེ་ཏག་ཏག་ཅིག་རྩ་བ་ནས་དེ་འདྲའི་ལམ་ལུགས་དེ་ཏག་ཏག་ཅིག་རྩ་བ་ནས་འགྲོ་གི་མི་འདུག་དེ་གོང་ལ་གསུངས་པ་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ སྒྲིག་གཞི་དེ་ཚོ་ཡིན་ན་ཁ་གསལ་པོ་དགོས་ཀྱི་འདུག་འོས་བསྡུའི་སྒྲིག་གཞི་དེ་ད་ལྟ་ང་ཚོས་དོན་ཚན་གཉིས་དྲངས་ཡ་དེ་འོས་བསྡུ་ལྷན་ཁང་གཞན་པ་ཅིག་དྲངས་དགོས་རེད། ང་ཚོས་གཞན་པ་ཅིག་དྲངས་དགོས་རེད། ཨ་ནི་འདི་ཆོག་གི་ཡོད་ན་ཡོད་གསུང་ཡ་ཅིག་མེད་ན་མེད་ཟེར་ཏེ་ཁོ་མེད་པ་རང་བཟོས་བཞག་ན་ཡང་ཁོ་འགྲེལ་བཤད་རྒྱག་བདེ་པོ་ཆགས་ཀྱི་རེད་བ། བྱས་ཙང་དེ་འདྲའི་ཐོག་ནས་དཀའ་ངལ་མང་པོ་འཕྲད་ཡ་དང་ཨ་ནི་མང་གཙོའི་གི་དེ་འདྲ་སྤྱི་ཚོགས་ནང་ལ་འོས་བསྡུ་དང་འབྲེལ་བའི་དེ་ཚོའི་ཐོག་ལ་ཡིན་ན་འགོག་རྐྱེན་མང་པོ་ཆགས་ཡ་གི་གནས་སྟངས་དེ་འདྲ་ཆགས་ཡ་འདུག་ཟེར་ཞུ་ཡིན། ད་སྤྱིར་བཏང་ཚང་མ་ལ་གསུངས་པ་འདྲ་བོ་རེད། ད་དུས་ཚོད་སྔོན་ནས་ཁོ་རང་འདི་ག་ལ་གྲོས་འཆར་བཏོན། མི་མང་མཉམ་དུ་བཀའ་བསྡུར་བྱས། སྔོན་ནས་དུས་ཚོད་ལེན་ལབ་ཡ་ཡོད་རེད་བ། སྤྱིར་བཏང་ལབ་ཏུ་ཆོག་གི་རེད་བ། ད་ང་ཚོས་ད་བསམ་བློ་བཏང་ན་གྲོས་ཚོགས་ནང་ལ་གནད་དོན་ཆུང་ཆུང་ས་ལ་མཚམས་མཚམས་གྲོས་ཚོགས་རིང་པོ་འགྲོ་གི་འདུག་བ། ད་འདི་གནད་དོན་ཆེ་ས་ལ་མཚམས་མཚམས་གྲོས་ཚོགས་དཔེ་ཐུང་ཐུང་འདུག་བ། ད་དེ་ཚོ་ང་ཚོས་ཀྱིས་སྐུལ་མ་བཏང་ཆོག་གི་རེད། ཞུ་གཏུག་བྱ་ཆོག་གི་ཡོད་ཀྱི་རེད། ཡིན་ནའི་དངོས་ཡོད་གནས་སྟངས་བལྟས་པ་ཡིན་ན་དམངས་གཙོ་འགྲོ་ལུགས་ནང་ལོགས་ལ་ད་ག་ལབ་དགོས་རེད། བལྟས་པ་ཡིན་ན་ང་ཚོ་ད་གྲོས་ཚོགས་ཀྱི་ལུང་པ་གཞན་པ་ལ་བལྟས་པ་ན་སོ་སོའི་གི་འདོད་པ་ཡོད་དུས་མཚམས་མཚམས་ཁྲིམས་འདི་འདྲས་དཔེ་བཙན་པོ་བྱས་ནས་ཡོད་བ། མཚམས་མཚམས་དཔེ་མགྱོགས་པོ་མགྱོགས་པོ་བྱས་ནས་བཏང་ཡག་གི་ལུགས་སྲོལ་ཡོད་རེད། ད་འདི་ལ་ཐབས་ལམ་ག་ཡོད་ས། ངའི་གི་བསམ་ཚུལ་རེད། ད་གཅིག་མི་མང་ནས་ཞུ་གཏུག་བྱས་ཡོད་ཀྱི་རེད་རོ། ད་འདི་གཅིག་རོ། ངའི་ཐབས་ལམ་ག་ཡོད་ས། དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་ཡིན་གཅིག་མིན་གཅིག་ཁྲིམས་ཞིབ་ཁང་གི་ད་འགན་ཅིག་ཡོད་རེད། འདི་ནང་ལོགས་ལ་ཁྲིམས་ཞིབ་ཁང་གི་ད་ལས་ཀ་ཅིག་ཡོད་རེད། འདི་ངས་གནད་འགག་ཆེན་པོ་ཆགས་ཀྱི་བསམ་གི་འདུག་དཔེ་བཞག་པ་ན་ད་མང་གཙོའི་ལམ་ལུགས་ཐོག་ནས་ད་མང་གཙོ་ལ་གཅིག་ང་ཚོའི་གི་མང་མོས་ཐོག་ནས་ཐག་གཅོད་ག་རེ་བྱེད་པ་དེ་ལ་མང་གཙོའི་ངོས་འཛིན་བྱེད་ཀྱི་འདུག་ཁག་ཅིག་ད་དེ་ཡིན་ན་མཉམ་དུ་ཁྲིམས་ཀྱི་དབང་གིས་ཁྲིམས་ཀྱི་འོག་ལ་མི་མང་ལ་རང་དབང་བསྐྲུན་བྱེད་དགོས་ཀྱི་ཡོད་རེད། དེ་མང་གཙོའི་ལམ་ལུགས་ཐོག་ནས་དོ་ཕོག་བྱས་ན་འགྲིག་གི་རེད་ལབ་ན་འདི་དྲི་བ་ཅིག་རེད། མང་གཙོའི་ལམ་ལུགས་ཐོག་ནས་ད་ཐབས་སྡུག་ས་ལ་བཤད་པ་ན་ད་ལྟ་འཇར་མ་ནི་ནང་ལོགས་ལ་ཧིޓ་ལར་རེད། མང་གཙོའི་ལམ་ལུགས་ཐོག་ནས་སླེབས་མ་གཏོགས་ཁོ་དམག་མི་ཁྲིད་ནས་སླེབས་རྒྱུ་དེ་འདྲ་གང་ཡང་མ་རེད་རོ། དེ་འདྲ་ཡིན་དུས་དེ་ཚོ་ལ་དཀའ་ངལ་སུ་ལབ་ན་ག་དུས་ནས་ཁྲིམས་ཀྱི་གཞི་རྩའི་གི་མི་མང་གི་ཐོབ་ཐང་ལབ་དགོས་རེད། གཞི་རྩའི་གི་ནི་གཞི་རིམ་གྱི་ད་ག་ལབ་དགོས་རེད། བཅའ་ཁྲིམས་ཀྱི་སྒྲོམ་གཞི་ལབ་དགོས་རེད། དེ་ཚོ་གལ་སྲིད་སང་ཉིན་གྲོས་ཚོགས་ནས་འགྱུར་བ་བཏང་ཡ་འབད་བརྩོན་བྱེད་ཀྱི་ཡོད་ན། དེ་ལ་དེ་ནི་ད་ད་ལྟའི་ཆ་ལ་ཁྲིམས་ཀྱི་ངོས་བཞེས་དེ་ཡོད་མ་རེད་མ་གཏོགས་ཡོད། མི་མང་གིས་ཡར་ཞུ་གཏུག་བྱས་བྱས་རོ། ཨ་ནི་གཅིག་ག་ལབ་དགོས་རེད། འདི་ཁྲིམས་མཐུན་མ་རེད་ལབ་ནི་ད་གཅིག་ལུགས་སྲོལ་ཞིག་ཡོད་དེ་རེད་རོ། འདི་ངས་ཡིན་གཅིག་མིན་གཅིག་ཐབས་ལམ་ཅིག་རེད་བསམ་གྱི་འདུག་གཅིག་ཁྲིམས་ཁང་གིས་ད་གཅིག་འཛུལ་ཞུགས་བྱས་བྱས་རོ། མང་གཙོའི་ད་ལྟའི་ཆ་ལ་ད་འདི་ཉུང་ཉུང་ཡོད་རོ། ཉེ་བའི་ཆ་ད་འདི་འཁྲུག་འགྲོ་བྱས་རོ། ད་འདི་ག་ལ་ད་ལྟ་ང་ཚོ་དོ་སྣང་བྱུང་དེ་མང་ཆེ་དེ་འགྲོ་བྱས་རོ། དེ་ནས་ད་ལྟ་དེའི་སྒང་ལ་ཁོ་རང་གིས་དེ་ཅིག་གསུངས་སོང་། ཁྲིམས་ཀྱི་ངོས་བཞེས་སྒང་ལ་ཡ་ཅིག་གསུངས་སོང་། ད་ད་ལྟ་ང་ཚོ་ད་ག་རང་སྒང་ལ་གནད་དོན་སྒང་ལ་འགྲོ་བཞིན་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཆུ་ཚོད་1་དང་ཕྱེད་ཀ་ནང་ཚུད་ལ་ཡ་ད་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་པའི་གི་གནས་ཚུལ་ཅིག་བྱུང་ཡོད་རེད་བ། དེ་ཚོ་དངོས་གནས་བྱས་པ་ཡིན་ན་བཅའ་ཁྲིམས་ཀྱི་ད་ཅིག་ནང་དོན་དང་ཅིག་མང་པོ་ཞིག་ད་ལྟ་ཉི་མ་གཉིས་པ་དེ་ལ་ཁོ་རང་ཚོ་རང་བཀའ་མོལ་གནང་པའི་སྐབས་ལ་ཡིན་ནའི་ཅིག་དུས་ཚོད་མང་པོ་མ་བྱུང་པའི་གི་བཀའ་མོལ་ཅིག་ཡོང་གི་འདུག་དེ་སོང་ཙང་གནད་དོན་འདིའི་རིགས་ད་ཛ་དྲག་པོ་རེད། གོམ་པ་ཆེན་པོ་སྤོས་ཀྱི་ཡོད་རེད། དེ་ཚོ་ཐག་གཅོད་གནང་ཡ་ལ་ཡ་ད་སྔོན་མ་སྔོན་མ་ནས་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གྲོས་ཚོགས་གོང་འོག་འགོ་འདུག་བྱས་བྱས་དགོངས་འཆར་སྔོན་མ་ནས་ཕུལ་ཡོད་རེད། དེ་འདྲའི་འདྲ་བོ་ཅིག་གིས་དེ་འདྲའི་གི་ད་ཅིག་ཐག་གཅོད་ཆེན་པོ་དེ་ཚོ་ལ་འགོག་ཐབས་ཡོད་པ་ལ་ཡ་གྲོས་ཚོགས་གོང་འོག་དེ་འདྲའི་ཡོད་ནའི་ཡག་པོ་འདུག་བསམ་པའི་གི་དགོངས་པ་འདྲ་བོ་ཅིག་ཡོང་གི་འདུག་ད་གྲོས་ཚོགས་གོང་འོག་ལ་ད་ལྟའི་ང་ཚོའི་བཙན་བྱོལ་གནས་སྟངས་ལ་དཔག་པའི་ད་གང་ཞིག་ངས་ཞུ་བ་ཞིག་དགོས་མཁོ་ག་མཐོང་གི་མི་འདུག་དེ་ཡོད་ན་ད་ཡག་པོ་ཡོང་གི་རེད་བ། ད་འདི་མ་འོངས་པ་གཟིགས་ཀྱི་གཟིགས་ཀྱི་གནང་ཡ་རེད་བ། མི་མང་གིས་ད་འདི་དགོས་མཁོ་གཟིགས་ཀྱི་ཡོད་ན་ཁོ་ཡང་བཙུགས་དགོས་རེད་བ། འདི་གཅིག་རེད། དེ་མ་ཡིན་པའི་ད་ལྟ་ད་གང་ལྟར་ཉེ་ཆར་ཁྲིམས་བཟོ་དང་ཁྲིམས་དཔོན་ག་རེ་བ་གསུམ་གྱི་བར་དུ་འདི་ད་གང་ལྟར་རྙོག་དྲ་འདི་སྒང་ལ་བཀའ་མོལ་འགྲོ་ཞིག་ད་ལྟ་དྲི་བ་བཏང་གནང་སོང་། དཔེར་ན་ཁོ་རང་ཚོ་གི་ད་ལྟ་གནང་སྟངས་ཅིག་ཡོད་རེད་བ། ཁྲིམས་བཟོ་ལྷན་ཁང་ནས་ད་ཁྲིམས་དཔོན་གསུམ་ཕར་ད་ག་རེ་བ་ཅིག་འཕོ་འགྱུར་བཏང་ཡས་ཅིག་ཡོད་རེད་བ། དེ་དངོས་གནས་རང་ང་རང་ངོས་ནས་བསམ་བློ་བཏང་ན་ག་འདྲ་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་བསམ་བསམ་རེ་ཞིག་འདུག་རེད་བ། དང་པོ་ག་རེ་ཟེར་ན། འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས། ཁོ་རང་ཚོ་གི་ཕྱག་ལས་ག་རེ་གནང་ཡོད་རེད། འདི་ལ་དཔག་པའི་འཕོ་འགྱུར་བཏང་ཡས་ཀྱི་ག་རེ་བ་ད་ཅིག་གི་འདི་གམ་གྱི་ཚད་མཐོ་པོ་འགྲོ་ཡས་ཅིག་ཡོད་རེད་བ། དེ་དང་པོ་ངས་ཏག་ཏག་བསྡད་མི་འདུག་དེ་ངས་ཅིག་བསམ་སོང་རེད་བ། གཉིས་ཐད་ནས་ཁོ་རང་ཚོས་ད་ལྟ་ད་ཅིག་གི་ཞིབ་འཇུག་ཡག་པོ་ཅིག་བྱས་ཡོང་དུས་ཙམ་པ་ལ། གྲོས་ཚོགས་ནས་2020ལོའི་སྤྱི་ཟླ་9པའི་ཨ་ནི་གྲོས་ཚོགས་དེ་ཕར་འགྱངས་བྱེད་ཡ་དེ་ཨ་ནི་སྒྲིག་གཞི་བཅའ་ཁྲིམས་སྒྲིག་གཞི་དོན་ཚན་40དགོངས་དོན་ཏག་ཏག་བསྡད་ཀྱི་མི་འདུག་ལབ་ཡ་དེ་དེའི་ཐོག་ལ་སླེབས་ཀྱི་ཡོད་རེད་བ། དེ་ཏག་ཏག་བསྡད་ཀྱི་ཡོད་དམ་མེད་ཟེར་ཡ་དེ་ཐག་བཅད་མཁན་དེ་ཁྲིམས་བཟོ་ཁྲིམས་ཁང་གིས་ད་བཅད་ཀྱི་རེད། ཐག་བཅད་ཀྱི་རེད་མ་གཞི་དེ་གཞན་པར་ཐག་བཅད་མཁན་སུ་གང་ཡོད་མ་རེད་བ། མི་མང་ལ་དབང་ཆ་ཡོད་མ་རེད་བ། མི་མང་ཚང་མ་ལྟད་མོ་ལྟ་བསྡད་ཀྱི་ཡོད་རེད། ད་ད་ལྟ་ནོར་འཁྲུལ་ཆེན་པོ་ཤོར་ཡིན་ནའི་ད་སུ་གང་མི་མང་ལབ་ས་ག་ཡོད་མ་རེད་ད། ད་དེ་ག་ལོ་ད་ངས་ཨིན་ཇི་ནང་ལ་ཞུས་དུས་ཡོད་དུས་ཡིན་ན་constitutional crisis ལ་འདིར་བ་ད། ད་གལ་སྲིད་ད་ལྟ་ཁྲིམས་དཔོན་གསུམ་གྱིས་འགྲིག་བསྡད་ཡོད་ན་ཁོ་རང་ཚོ་ག་པར་ཞུ་བར་འགྲོ་བ་རེད། ད་ཁོ་རང་ཚོ་བཟང་སྤྱོད་ཀྱི་མར་དགོངས་པ་ཞུ་བར་མ་གཞི་གཞན་དཀའ་ངལ་ཆེན་པོ་འཕྲད་ཚར་བ་ད། དེ་གཅིག་རེད། ད་ད་ལྟའི་ཆ་ལ་ད་ཁྲིམས་དཔོན་ཚོ་ཡོད་མ་རེད། ད་ཁྲིམས་ཀྱི་ལས་དོན་མང་པོ་བྱས་ད་ད་ག་འདྲས་བྱེད་དགོས་རེད། ད་ང་རང་སྒེར་ལ་དྲི་བ་ཡོད། ད་ད་འོས་བསྡུ་འགན་འཛིན་ལ་ད་ད་དེ་ཁ་སང་སྙན་སེང་ཞུ་ཡ་དེ་འདྲ་ཡ་ཁྲིམས་ཁང་ལ་ཞུ་ཡ་དེ་འདྲ་ཡོད། ད་དེ་ཞུ་ས་ཟེར་མི་འདུག་དཔེར་ན་ཆ་བཞག་ན་ད་དེ་constitutional crisis ཅིག་ཆགས་བསྡད་ཡོད་རེད། ད་དངོས་གནས་བྱས་ན་མི་མང་རང་ལ་མར་ཐག་གཅོད་བྱེད་ཡ་གི་དེ་འདྲའི་ཅིག་ལམ་ཁ་དེ་འདྲ་བཟོས་ན་ཡག་པོ་རེད། མང་མོས་འོས་བསྡུ་བྱེད་མ་ཆོག་པ་མ་རེད་བ། དེ་གི་མི་མང་ལ་དབང་ཆ་དེ་མི་མང་ལ་དགོས་ཀྱི་འདུག་དཔེ་བྱས་ན་སྤྱི་འཐུས་དེ་འདྲའི་གི་ཁག་ཅིག་གི་ད་དཔེ་ད་ལྟའི་སྤྱི་འཐུས་ང་ཚོ་ཉེས་པ་བཏང་ཡ་ཡིན་ན་ག་འདྲས་ད་ཉེས་པ་སུས་བཏང་གི་རེད། བཏང་མཁན་ཡོད་མ་རེད། ཁོང་ཚོ་ནོར་འཁྲུལ་ཤོར་ཡིན་ན་ནོར་འཁྲུལ་ཆེན་པོ་རེད་བ། འདི་ཚབ་འདི་ཆུང་ཆུང་མ་རེད། ད་མི་གསུམ་ད་ལྟ་ཁོ་རང་ཚོ་གང་ཟག་གསུམ་ལ་ད་གང་ལྟར་མར་འཕོ་འགྱུར་བྱེད་ཡ་དེ་གང་ཟག་གསུམ་གི་ད་ཁ་ཤུགས་རེད། སྒེར་མི་ཚེ་ནང་ལ་གྱོང་ཆེན་པོ་ཅིག་རག་བསྡད་ཡོད་རེད་བ། ད་མི་ཁ་ས་གྲོས་ཚོགས་ནས་འཕོ་འགྱུར་བཏང་རེད་ཅེས་ལབ་ཀྱི་རེད་བ། དེ་མ་ཡིན་པའི་ཁྲིམས་ཀྱི་སྒྲོམ་གཞི་ཁོ་རང་ལ་དོ་ཕོག་ཆེན་པོ་ཞིག་ཕྱིན་ཡོད་རེད་བ་ད། ད་བྱས་ཙང་ངས་ཨིན་ཇི་ནང་ལ་ཞུ་བ་ཅིག་constitutional crisis ལ་ད་འདི་crisis ཆེན་པོ་ཞུ་གི་རེད། ག་བ་ཞུ་བ་འགྲོ་ཞུ་གཏུག་བྱས་ན་མི་མང་གི་འདོད་བློ་མ་ཁེངས་ན་ག་བ་ཞུ་བ་འགྲོ་ག་རེ་བྱེད་དགོས་རེད། ད་འདི་ད་གྲོས་ཚོགས་ནང་གི་ཁོ་རང་ཚོ་གང་ལྟར་ཅིག་གི་འདི་ནོར་འཁྲུལ་བཟོས་ཡོད་ན། ཁོ་རང་ཚོ་ལ་ཁོ་ཚོ་ལ་ནི་ཉེས་པ་སུས་བཏང་གི་རེད། ད་འདི་གའི་གནད་འགག་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་ད་ད་ལྟ་སྒྲིག་གཞི་བསྐྱར་བཅོས་འགྲོ་གི་རེད། དེ་དུས་ཁོ་རང་ཚོ་མི་གའི་སྒང་ལ་ཞུ་མཁན་ཁག་ཅིག་གིས་ཁོ་རང་ཚོ་འདི་རྐུབ་བཀྱག་དང་དེ་འདྲའི་དབང་ཚད་ཡོད་ཅིག་བསམ་བློ་མ་བཏང་བ་བྱས། དངོས་གནས་རང་ཁྲིམས་ཀྱི་འགྲོ་སྟངས་འགྲོ་ལུགས་ཐོག་ནས་ཨ་ནི་སྒྲིག་གཞི་བསྐྱར་བཅོས་ཡག་པོ་བཏང་ཡ་འདི་གལ་ཆེན་པོ་གཅིག་རེད། འདི་ཁོ་རང་ཚོ་གི་ལས་འགན་རེད་ལ་གནང་དགོས་ཀྱི་རེད། གཉིས་བལྟས་ནས་གཉིས་པ་དེ་ག་རེ་སུ་ལ་རག་ད་གིན་ངས་སྔོན་ནས་ཞུས་ཚར་ཡིན། མི་མང་ལག་པ་ལ་རག་ལས་ཀྱི་ཡོད་རེད། སྤྱི་འཐུས་ཡག་པོ་མ་བཏང་ན་དཀའ་ངལ་དེ་འདྲ་འཕྲད་ཀྱི་རེད། འོ་འདི་ངས་ཁ་ལོ་བར་དེ་འདྲ་ཞུ་འདོད་བྱུང་། ད་བློ་བཟང་དབང་རྒྱལ་ལགས་ཀྱིས་སྤྱི་འཐུས་ཡག་པོ་དགོས་ཀྱི་འདུག་ལབ་ནས་གསུངས་སོང་བ། ཚེ་བརྟན་ནོར་བུ་ལགས་ཀྱིས་འདི་ཟེར་གྱི་འདུག་ང་ཚོའི་ད་ལྟའི་ཆ་ལ་ཡ་ད་ཅིག་ང་ཚོ་དགོས་པའི་དབང་གིས་འགྲོ་སོང་དང་ཅིག་མང་པོ་ཅིག་བསྲི་ཚགས་གནང་ཡ་ཆེད་དུ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དེ་མཉམ་དུ་གནང་གི་ཡོད་རེད་བ། དེ་སོང་ཙང་མང་ཚོགས་ཀྱི་དོ་སྣང་ཚང་མ་སྲིད་སྐྱོང་གི་འོས་མི་རང་ལ་ཡ་དགའ། སྤྱི་འཐུས་ཀྱི་ད་འོས་བསྡུ་ཚད་དང་ད་སྤྱི་འཐུས་ཀྱི་འོས་མི་ཚད་དང་ལྡན་པ་སླེབས་ཀྱི་མི་འདུག་ད་ང་ཞུ་ཐུབ་ས་མ་རེད། དེ་ལས་ཡིན་ནའི་དེ་ལ་དོ་སྣང་ད་ཁོ་རང་ཚོས་དགོངས་པ་ག་རེ་བཞེས་ཀྱི་འདུག་བས། ཁོ་རང་ཚོ་ཡར་བཞེངས་ཡ་ལ་རྒྱུ་མཚན་ག་རེ་རེད་འདུག་བས། ད་དེ་གས་ལ་ཡ་ཐུགས་སྣང་ཏིས་ཅིག་ཉུང་ང་སླེབས་ཡ་དཀའ་ངལ་ཅིག་འཕྲད་ཀྱི་འདུག་ར། དེ་སོང་ཙང་ཁྱེད་རང་གི་ངོས་ནས་འོས་བསྡུ་དེ་གཉིས་མཉམ་དུ་གནང་བ་དེ་གི་དགེ་སྐྱོན་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་གཟིགས་ཀྱི་འདུག་བས། ཞུས་ཙང་ད་ངས་ལྗགས་ལན་ཕུལ་ཡ་དེ་ད་ལྟ་བཟང་མོ་ལགས་ཀྱང་སྔོན་ནས་གསུངས་གྲུབ་ཡིན་ཙང་ད་ག་རང་རེད། ང་དེ་བསམ་བསྡད་ཡོད། ད་ག་རང་རེད། ག་རེ་ཟེར་ན་ང་རང་ཚོའི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་མཉམ་དུ་བྱས་འོང་དུས་ཙམ་པ་སྲིད་སྐྱོང་ལ་དབྱིངས་ཞུགས་བྱས་ཞུགས་ནས་སྤྱི་འཐུས་སྣང་མེད་ཤོར་འགྲོ་ཡ་ཅིག་དེ་གོ་སྐབས་ཡིན་ན་ཡང་མི་རག་ཡ་ཅིག་ད་དཔེར་ན་དངོས་གཞིའི་སྐབས་ཡིན་ན་དུས་ཚོད་ཐུང་ཐུང་ཉི་མ་18་ལ་ཡོད་མ་རེད། དེ་ལ་ཡང་སྲིད་སྐྱོང་གི་འོས་མི་རྣམ་པས་ཀྱི་ཅིག་ད་དེ་འདྲ་ད་ཏོག་དབྱིབས་ནད་ཡམས་དང་དེ་འདྲ་རེད་མ་གཏོགས་བགྲོ་གླེང་ཅིག་གོ་སྒྲིག་བྱེད་དུས་ཨ་ནི་སྤྱི་འཐུས་འོས་མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་གྱད་དེ་བགྲོ་གླེང་གི་གོ་སྐབས་ཀྱི་དུས་ཚོད་ཁོ་རང་མི་རག་ཅིག་ཡོད་པའི་དབང་དུ་བཏང་པ་ཡིན་ན་དེ་འདྲ་དེ་བགྲོ་གླེང་གོ་སྐབས་ཁོ་རང་ཡོད་མ་རེད་པ། དེ་བྱེད་དུས་མ་འོངས་པ་ལ་ཡ་ད་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་ད་གང་ལྟར་ཁྲིམས་བཟོ་ལྷན་ཚོགས་དང་འཛིན་སྐྱོང་གི་དབུ་ཁྲིད་གདམ་གྱི་འོས་བསྡུ་ཙམ་པ་གལ་ཆེ་ཤོས་རེད། དེ་ལ་གཞུང་གི་འགྲོ་སོང་དང་དུས་ཚོད་ག་མེད་ཡོད་མེད་དེ་ཁོ་གཟའ་འཁོར་གཅིག་གཉིས་ཅིག་ལ་བཞག་ཡ་མེད་ན་སྔོན་འདིང་ཅིག་མ་བཏང་པ་ན་བྱུང་ན་ཟླ་བ་ཁ་ཤས་ཤིག་བཞག་ཐུབ་པ་ཡིན་ན་དེ་ཞེ་དྲག་གི་ཁྱད་པར་འགྲོ་གི་རེད་བསམ་འདུག་དོན་ན་ཆེ་དེ་དཔེ་མི་སྲིད་པའི་དེ་འདྲ་དེ་འཐུས་ཤོར་རང་རེད་ཤག་གྱོང་དེ་སུ་ལ་རག་གི་འདུག་སྤྱི་འཐུས་ལ་རག་གི་འདུག་ད་དེ་འདྲ་ང་ཚོ་སྤྱི་འཐུས་ཀྱི་དེ་འདྲའི་སྤྱི་འཐུས་ཀྱི་གནས་ཚད་ཅིག་ཡོད་རེད། དེ་ལ་དགོངས་པ་བཞེས་དགོས་ཡ་རེད་ཤག་ད་དེ་འདྲ་སྤྱི་འཐུས་ཕེབས་པ་དེ་ཚོ་མི་མཉམ་དུ་བྱས་པ་དེ་ཚོ་ཡག་པོ་ཡོད་ན་ད་ཡག་པོ་རེད། དེ་ད་ཡིན་ན་དེ་འདྲ་གོང་ནས་གསུངས་པ་ནང་བཞིན་རེད། དེ་ཚོའི་ཐོག་ནས་བཀའ་མོལ་གསུང་ཕྱོགས་ཀྱི་ཐོག་ནས་ཡིན་ན་ཁྱད་པར་ཞེ་པོ་འདུག་བསམ་འདུག་གྲོས་ཚོགས་ཀྱི་ནང་ལ་ཡ་ཨ་ནི་མི་མང་སྐུ་ཚབ་ཀྱི་བཀའ་མོལ་གསུང་དགོས་པ་རེད། ཨ་ནི་དེ་འཛམ་བུ་གླིང་གི་གཟིགས་ཞུ་བ་རེད། ཨ་ནི་དེ་ཚོའི་སྒང་ལ་ཡ་ཅིག་ཚིག་བེད་སྤྱོད་བྱེད་སྟངས་དང་བཀའ་མོལ་གསུང་སྟངས་དང་ཨ་ནི་མཐའ་མ་རྦད་དེ་ཐབས་ཤེས་རྫོགས་ནས་ལས་རིམ་རྣམ་གཞག་མིང་ཐོག་ནས་ཅིག་ཅིག་གང་ཟག་སྒེར་གྱི་སྐད་ལ་བསྙོན་འཛུགས་བྱས་དང་དེ་ཚོ་ཡིན་ན་སྤྱི་འཐུས་ཀྱི་གནས་ཚད་དེ་མཚོན་དགོས་པ་རེད་བསམ་འདུག་རྩ་བའི་སྤྱི་འཐུས་ཀྱི་གནས་ཚད་དེ་ག་ག་ཚོད་ཅིག་ཡོད་རེད། དེ་མཚོན་དགོས་པ་རེད་བསམ་འདུག་དེ་ཡིན་དུས་ཙམ་པ་དེ་གྱད་དེ་ཡག་རུ་བཏང་ཡ་ལ་ག་རེ་བྱེད་དགོས་རེད། མི་མང་ལ་སྤྱི་འཐུས་འོས་མི་བཞེངས་མཁན་དེ་གྱད་དེ་མི་མང་གི་ཆ་ཚང་ངོ་ཤེས་པ་ཞིག་བཟོ་དགོས་དེ་གལ་ཆེན་པོ་ཞིག་རེད། ངོ་ཤེས་པའི་རྗེས་ནས་ཨ་ནི་མི་མང་གིས་ག་འདྲ་ཅིག་འོས་བླུག་མི་བླུག་དེ་མི་མང་ལག་པ་ཡོད་རེད། དེ་འདྲའི་གནས་སྐབས་ལ་དྲང་པོ་ཞུས་པ་ན་སྤྱི་འཐུས་ཀྱི་འོས་མི་ཁོ་རང་མི་མང་གི་མང་ཆེ་ཅིག་ངོ་ཤེས་ཀྱི་ཡོད་མ་རེད། སོ་སོ་སྒེར་གྱི་པོ་སི་ཊར་པར་འདྲ་བོ་སྦྱར་དེ་པར་བལྟས་ཚོད་སྙིང་རྗེ་སྦྱར་ཨ་ནི་དེ་མིང་བྲིས་བཞག་པ་གི་མི་དེ་ག་འདྲ་ཡིན་མིན་ངོ་ཤེས་ཀྱི་མ་རེད་བ། ད་ང་ཚོ་གཞིས་ཆགས་མི་འབོར་མང་ཤོས་གཞིས་ཆགས་ཁག་ལ་ཡོད་རེད། ཨ་འདི་གྱད་དེ་དེ་མ་གཏོགས་མི་ཁོ་རང་མཐོང་ཡ་མེད་བ། ཨ་ནི་དེ་ཡིན་དུས་ནམ་རྒྱུན་ངོ་ཤེས་བསྡད་མཁན་དེ་ངོ་ཤེས་བསྡད་ཀྱི་ཡོད་རེད། དེ་མ་གཏོགས་མེད་དུས་དེ་གི་ག་རེ་འཐུས་ཤོར་འགྲོ་གི་ཡོད་རེད། ང་ཚོ་དེ་འདྲ་གྲོས་ཚོགས་ཀྱི་འགྲོ་སྟངས་དེ་དཀའ་ངལ་འཕྲད་ཀྱི་ཡོད་པ་དང་དེ་གྱད་དེ་ལེགས་བཅོས་བཏང་ཡ་གི་ཆ་རྐྱེན་ཡག་ཤོས་དེ་ག་རེ་ཟེར་ན་དེ་འདྲ་ངས་གོང་ལ་ཞུས་དེ་རེད། ཆབ་སྲིད་ཚོགས་པ་དགོས་ཡ་དང་ཆབ་སྲིད་ཚོགས་པ་དེ་ཡང་གྲོས་ཚོགས་གོང་འོག་ཡོད་པ་ཅིག་ཁོ་རང་བཞིན་གྱི་ཆབ་སྲིད་ཚོགས་པའི་འགྲོ་སྟངས་ཀྱི་ཆ་ནས་ཡོང་གི་རེད། དཔེར་ན་ཨ་མི་རི་ཀ་སྲིད་འཛིན་ལ་ཡང་དཀའ་ངལ་འཕྲད་དུས་ཆ་བཞག་པ་ཡིན་ན་ཞིབ་འཇུག་བྱེད་དུས་གྲོས་ཚོགས་གོང་འོག་བརྒྱུད་དེ་ནི་ཆབ་སྲིད་ཚོགས་པ་སོ་སོས་བརྟག་དཔྱད་བྱས་ནས་འགྲོ་གི་འདུག་བ། ད་ང་ཚོ་ལ་ཡང་དེ་བྱེད་ས་ཁོ་རང་མེད། ཁ་ཐུག་ཁོ་རང་དེ་བྱེད་དུས་ཙམ་པ་ད་འགྲིག་ཤག་མ་འགྲིག་ཤག་ཟེར་དུས་ཕྱི་དྲགས་པ་རེད། ཁོ་སྒྲུང་རྫོགས་དགོས་པ་རེད། བྱས་ཙང་ཡིད་ལ་དགོངས་པ་བཞེས་གལ་ཆེན་པོ་རེད་བསམ་འདུག་དེ་ག་ལ་ང་བསམ་ཚུལ་ཞུ་ར། སྤྱིར་བཏང་ད་ང་ཚོ་ག་ལ་རེད། སྤྱི་འཐུས་སྒང་ལ་ད་བགྲོ་གླེང་བྱས་དུས་ཚོད་དགོས་འདུག་ད་དེ་ཚོ་གསུངས་ན་ངེད་ཀྱི་མོས་མཐུན་ཡོད་ར། ཡིན་ན་ད་སྤྱི་འཐུས་ཡག་པོ་ཅིག་དགོས་འདུག་ལབ་ཤག་ད་མཚམས་མཚམས་འདི་འདུག་ཡག་པོ་ལབ་ན་ག་རེ་ལབ་ཡོད་རེད། ད་སོ་སོ་སོ་གི་ཡང་ལྟ་བ་མཐུན་ཕྱོགས་དང་དེ་འདྲས་ཀྱི་སྤྱི་འཐུས་ཚད་ལོངས་དགོས་ལབ་ན་ད་ཡིག་རྒྱུགས་བཏང་ཡ་མེད་ར། སྤྱི་འཐུས་ལ་འཛམ་གླིང་གི་དམངས་གཙོ་གི་འགྲོ་སྟངས་ནང་ལོགས་སྤྱི་འཐུས་འདི་ག་འདྲ་ཞིག་ནས་ལས་ཡོད་རེད། ད་དམངས་གཙོ་ཚད་ལྡན་ཚ་ཤོས་ལ་ཡ་སྤྱི་འཐུས་མཁན་ཚོ་འདི་ད་བསམ་སྟངས་ང་ཚོའི་གི་མཐོང་སྟངས་ལ་དཔེ་མི་མང་གི་ག་རེ་རང་དབང་དོ་ཕོག་སྤྲད་ཀྱི་སྤྱི་འཐུས་འདི་ཡར་ལངས་ཡོང་དགོས་རེད་བ། ད་འདི་ཨ་རི་ནང་ལྟ་ན་རེད། རྒྱ་གར་ལ་ལྟ་ན་རེད། ག་བ་ཡིན་ན་ལྟ་ས་ཡོད་རེད། དེ་འདྲ་ཡིན་དུས་སྤྱི་འཐུས་ཡག་པོ་ལབ་ཡ་འདི་ད་ཕལ་ཆེར་ཁག་པོ་ཡིན་ས། སོ་སོ་སོ་གི་འདོད་པ་རེད་བ། ཡག་པོ་དགོས་ལབ་ཡ་འདི་འདིར་ད་སུ་གཅིག་གི་མོ་གོར་ལབ་མཁན་ཡོད་མ། ད་ལྟ་ཡིན་ན་སྤྱི་འཐུས་ཡག་པོ་མོ་གོར་རེད། འོས་བླུག་མཁན་སྡུག་ཅག་ཅིག་བླུག་མཁན་ལབ་མཁན་ཡོད་མ་རེད་བ། ད་དེ་ལས་ངས་ག་རེ་ཐབས་ཤེས་ཡོད་བསམ་གི་འདུག་མི་མང་གི་ད་ལྟའི་ཆ་ལ་དཔེ་བཞག་ན་སོ་སོའི་ད་ལྟའི་གནད་དོན་འདི་ག་ལ་ད་ཁྲིམས་ཞིབ་པ་འདི་འཕོ་འགྱུར་བཏང་ཡ་གི་གནད་དོན་འདི་ག་ལ་བལྟས་པ་ཡིན་ན་ད་ཅིག་མི་མང་གི་མོས་མཐུན་མེད་པ་ཡིན་ན་རྣམ་འགྱུར་དེ་སྟོན་ཡ་བྱོས་ར། སོ་སོ་ད་མི་མང་གི་སྤྱི་འཐུས་འདི་མི་མང་གི་བསམ་ཚུལ་ལ་ད་ཡིན་གཅིག་མིན་གཅིག་ངོས་ལེན་བྱེད་དགོས་ཁེལ་གི་རེད་བ། གཞན་པ་སྤྱི་འཐུས་རང་གི་སོ་སོ་སོ་གི་ལམ་ཁ་བཀག་བྱས་སྒྲིག་གཞི་བཟོས་ཡོད་རེད་ན་བཟོས་ཡོད་ཀྱི་རེད། ད་ང་ཚོ་དེ་འདྲའི་རེ་བ་བྱེད་ཆོག་གི་རེད་བ། ད་སྤྱི་འཐུས་རང་གི་སོ་སོ་ད་ལྟའི་ཆ་ལ་དེ་འདྲའི་རེ་བ་ངས་ཞུ་ཞུ་མཐོང་གི་མི་འདུག་རེད་བ། དེ་འདྲའི་སོ་སོ་སོ་གི་ག་ལོ་རེད། ལམ་ཁ་བཀག་ཡ་དེ་འདྲ་ཡོད་རེད་བ། ད་སོ་སོ་སོ་སྒང་ལ་ཅིག་སྒྲིག་འཛུགས་བཟོས་དེ་འདྲའི་ངས་རེ་བ་མཐོང་མི་འདུག་དེ་མི་འདུག་དེ་ལས་མི་མང་གི་ཡ་རྣམ་འགྱུར་ཅིག་སྟོན་བྱེད་རེད་བ། ཨ་ནི་ཅིག་ཐབས་ཤེས་འགྲོ་བྱུང་ཡོད་ན་མ་གཏོགས་ཞུ་གཏུག་བྱས་ད་དེ་འདྲའི་གི་བརྒྱུད་རིམ་ཅིག་ཡོད་ན་མ་གཏོགས་རོ། གཞན་པ་ངས་ད་ལྟ་ཆ་ལ་དེ་མཐོང་མི་འདུག་ཁོ་རང་གིས་ད་ལྟ་བཀའ་མོལ་གསུངས་སོང་། སྤྱི་འཐུས་ཡག་པོ་ལ་འདི་ག་འདྲས་ཅིག་ཚད་ག་འདྲས་འཛིན་གྱི་མེད་ལབ་ཡ་ཅིག་ཡོད་རེད་བ། ང་ཚོའི་སྤྱི་འཐུས་ལབ་ན་དོན་དག་ཁོ་རང་ག་རེ་ལབ་དགོས་རེད། དང་པོ་ངས་ལ་སྤྱི་འཐུས་ལབ་ན་འདི་གི་མཚན་ཉིད་ག་རེ། སྤྱི་འཐུས་ལབ་ན་སྤྱི་པའི་འཐུས་མི་ལབ་དགོས་རེད་བ། དེའི་ནང་གྲོས་ཚོགས་ནང་སླེབས་པའི་སོ་སོ་སྒེར་གྱི་བསམ་ཚུལ་བཤད་བསྡད་ཡོད་བ། སྤྱི་པ་རྦད་ཁོ་རང་རྦད་ཁོ་རང་ད་རྩིས་མེད་ཐོག་ནས། དེ་བྱས་ནས་སྤྱི་པ་མཚོན་ཐུབ་ཡ་ལ་ཡང་སོ་སོ་སོའི་ངོས་ནས་ག་རེ་འདྲ་བོ་ཞིག་དགོས། དེ་ཙང་གི་ཤེས་ཡོན་ཡོད་པ། སྤྱི་སེམས་ཡོད་པ། དེ་གའི་ངོ་བོ་ད་བྱས་ཙང་སྤྱི་འཐུས་ཡག་པོ་ལབ་དུས་ངོ་བོ་ཚང་པ་སྤྱི་འཐུས་ཀྱི་མཚན་ཉིད་ཚང་པ་ལབ་ཙམ་པ་ལ་དང་པོ་ངས་ཤེས་ཡོན་ཡོད་པ་དེ་འདབ་གཤོག་གཉིས་ལྡན་དེ་འདྲ་མིན་པ་ཐུགས་རྗེ་གཟིགས། གཤོག་པ་གཅིག་གིས་འཕུར་མཁན་རེད་བ། དེ་འདྲ་མིན་པ་ཐུགས་རྗེ་གཟིགས། ད་རེས་ཁ་སང་རེད་བ། ཁ་ལོ་བར་ཤེས་ཡོན་དང་ཁ་ལོ་བར་ད་ཅིག་མཁྱེན་ཡོན་ཡོད་མཁན་དེ་གང་དེ་ཡོད་རེད་བ། ཅིག་གྲོས་ཚོགས་སྤྱི་འཐུས་ཁ་ལོ་བར་དེ་ང་རང་ཚོ་མི་མང་ནང་ལ་ཡོད་རེད་བ། མི་ནང་གྲོས་ཚོགས་ཁ་སང་སྤྱི་ཚོགས་ནང་ལ་ཡོད་རེད་བ། དེ་གའི་ཡར་སླེབས་ཐུབ་ཡ། ཞེན་ཁོག་སྐམ་པོ་ཅིག་འཁྱེར་ནས་རེད་བ། ད་ཕན་ག་རེ་ཐོགས་ཀྱི་ཡོད་མེད་གང་ཤེས་རེད་བ། ཞེན་ཁོག་ཁོ་ལ་འོས་ཤོག་བླུག་མཁན་གྱི་རེད། ཕ་གི་ནང་བཞག་མཁན་དེ་ཚོ་ཡོད་རེད་བ། ངའི་ཆོལ་ཁའི་དོན་དག་དང་ངའི་གི་ག་ཞུ་ར་ངའི་ཝོཊ་བེང་གང་དུ་ད་ཅིག་ང་ལ་འོས་ཤོག་བླུག་མཁན་གྱི་དེ་གའི་གི་བསམ་ཚུལ་དང་ལྟ་བ་དེ་འདྲས་བྱས་ནས་དེ་སྤྱི་འཐུས་ཡག་པོ་ལབ་ཀྱི་མ་རེད་བ། དེ་མཚན་ཉིད་ཚང་གི་ཡོད་མ་རེད། ཚད་དང་ལྡན་པ་མ་རེད་བ། བྱས་ཙང་ང་ཚོའི་སྤྱི་འཐུས་ངའི་གི་བསམ་ཚུལ་ལ་སྤྱི་འཐུས་ཡག་པོ་ལབ་ཡ་དེ་དངོས་གནས་འདབ་གཤོག་གཉིས་ལྡན། སྤྱི་སེམས་ཡོད་པ། བོད་ཆོལ་ཁ་གསུམ་ལ་ནི་བསམ་བློ་བཏང་མཁན་དེ་འདྲའི་མེད་ཁ་ས་མ་ཡིན་པ་དེ་འདྲ་འདུག་བ། སོ་སོ་སྒེར་གྱི་བསམ་ཚུལ་བཤད། ཨ་ནི་ཆོལ་ཁའི་གི་འཐེན་འཁྱེར་ལ་སོགས་པ་དང་གཅིག་གི་ཁ་ལོ་རེད་ཅིག་གསུང་བཀའ་མོལ་གནང་དུས་ཙམ་པ་ལས་རྦད་དེ་ཚིག་རྩུབ་པོ་དེ་འདྲ་རྣམ་འགྱུར་ཁོ་རང་བེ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 ་ཟེར་མཁན་དེ་འདྲ། འོ་འདི་རིགས་འདི་ངས་ཁ་ལོ་རེད་ད་ཚད་དང་ལྡན་པ་མཐོང་གི་མི་འདུག་ངས་སྤྱི་འཐུས་ཡག་པོ་འདི་ལབ་གི་ཡོད་དོན་དག་དེ་ནས་ངས་ཚེ་བརྟན་ནོར་བུ་དང་རྣམ་པ་ཚོ་སུས་བཀའ་ལན་གནང་ནས་འགྲིག་གི་འདུག་གཙོ་བོ་དེ་འདི་ད་ལྟ་བློ་བཟང་དབང་རྒྱལ་ལགས་ཀྱི་ཚད་ལྡན་འདི་བཞག་ཡ་འདི་འདབ་གཤོག་གཉིས་ལྡན་དེ་ནང་བཞིན་སྤྱི་སེམས་ཡོད་སྐྱོ་དང་དེ་འདྲ་མང་པོ་ཅིག་གསུངས་སོང་བ། དེ་འདྲ་ཅིག་ཡོང་ཡ་ལ་ཡ་དང་པོ་ངས་ལ་ཡ་སྤྱི་ཚོགས་ནང་ལོགས་ལ་ང་ཚོ་འཁྲུག་གཞི་ཞེ་པོ་ཅིག་རང་བཞིན་གྱི་དབུ་ཁྲིད་གཅིག་པོ་རེད་མི་འདུག་མང་ཚོགས་ཁྲོད་ནས་འགན་མ་བཞེས་ནས་ད་དེ་འདྲའི་མི་སྒེར་གཅིག་གཉིས་ཀྱི་དགའ་མི་དགའ་མདོག་ཡིན་ནའི་རེད། དེ་ཚོ་ཚང་མ་མང་ཆེ་ཅིག་འོས་བསྡུའི་སྐབས་ལ་ཡོང་གི་འདུག་ད་ཅིག་འོས་བསྡུ་དང་འབྲེལ་འོས་བསྡུའི་སྐབས་ལ་ཡ་ཆོལ་ཁའི་གི་འཐེན་འཁྱེར་དེ་ཤུགས་ཆེ་རུ་འགྲོ་གི་འདུག་མི་དགའ་མི་དགའ་མདོག་གི་འཐེན་འཁྱེར་དེ་ཤུགས་ཆེ་རུ་འགྲོ་གི་འདུག་ལམ་སང་ད་ག་ཅིག་གོང་ས་མཆོག་ལ་མཚན་སྨད་ཞུ་མཁན་རེད། རྒྱ་མིའི་སོ་པ་རེད། ཨ་ནི་ཕ་གིའི་ཕྱོགས་རེད་དེའི་ཕྱོགས་རེད། ཨེ་འདྲས་བྱས་ལམ་སང་ད་མིང་བཏགས་ཡས་འབྱོར་བ། དེ་འདྲས་དེ་ད་འགོག་ཡས་ཆེད་དུ་ད་འཛམ་བུ་གླིང་ཁོ་རང་གི་ད་དྲ་རྒྱ་དང་དེ་འདྲས་སྒང་ལ་དོགས་ཟོན་ཞེ་པོ་ཅིག་གནང་གི་ཡོད་རེད། དེ་འདྲས་འགོག་ཐབས་ཡོང་ཡ་ལ་ཡང་ཐབས་ཤེས་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་ད་དེ་འདྲས་མ་ཡོང་ཡ་ལ་ཡང་། ལགས་རེད། ད་དེ་དེ་འདྲ་གསུངས་པ་ནང་བཞིན་རེད། འོས་བསྡུའི་སྒྲིག་གཞིའི་ནང་ལ་རྩ་བའི་ཡོད་རེད། འོས་བསྡུའི་སྒྲིག་གཞི་དོན་ཚན་24་པའི་ནང་གསེས་དོན་ཚན་11་ཡོད་པ་དེ་ནང་ནས་མཐའ་མ་དེ་ལ་གསལ་པོ་ཞེ་པོ་ཡོད་རེད། དྲ་རྒྱའི་ནང་ལ་ཡ་སྐད་ཆ་བཤད་པ་ཡིན་ན་མི་ཆོག་པ་དང་ཅིག་ཚད་དེ་ཚོ་ཆ་ཚང་ཅིག་ཡོད་རེད། ད་ཡིན་ན། དབུས་འོས་བསྡུ་ལྷན་ཁང་གིས་འདི་སྟངས་འཛིན་གནང་དགོས་ཀྱི་ཡོད་རེད། ཁ་སང་འོས་བསྡུ་སྒྲིག་གཞི་སྤྱི་འཐུས་ལྷན་ཚོགས་གཏན་འབེབས་བྱས་པའི་འོས་བསྡུ་སྒྲིག་གཞི་ལ་ཡོད་དུས་ཙམ་པ་དབུས་འོས་བསྡུ་ལྷན་ཁང་གིས་སྟངས་འཛིན་གནང་དགོས་ཀྱི་ཡོད་རེད། དེ་འདྲ་གསུངས་པ་ནང་བཞིན་རེད། སྔོན་འགྲོའི་སྐབས་ལ་ཡ་ཁ་སང་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ཀྱི་ནང་ལ་ད་དཔེ་དྲ་རྒྱའི་འཐུས་ཚང་དཔེ་ཞེ་པོ་བྱུང་བར་གསུང་གི་འདུག་སྟེ། དངོས་ཡོད་ཀྱི་གནས་ཚུལ་ལ་དྲ་རྒྱའི་སྤྱི་ཚོགས་སྒང་ལ་ག་ཚོད་འཁྲུགས་སོང་། སྲིད་སྐྱོང་གང་ཟག་བྱེ་བྲག་པ་དེ་དང་དེ་གི་རྦད་དེ་རྒྱབ་སྐྱོར་ཡིན་ཟེར་བྱས་ནས་མི་སྟོང་ཕྲག་དང་བརྒྱ་ཕྲག་ད་ག་ནང་བཞིན་སྤྱི་འཐུས་དེ་ཚོ་དེའི་ནང་ལ་སྐད་ཆ་འདྲ་མི་འདྲ་བཤད། ཨ་ནི་གང་ཟག་བྱེ་བྲག་པ་རེ་གཉིས་ལ་ཡ་དཔེ་བརྙན་ཐུང་དེ་ཚོ་གཏུབ། ཨ་ནི་དེ་ལ་རྒྱལ་བ་རིན་པོ་ཆེ་ལོ་10་གོང་ལ་བཀའ་སློབ་གནང་རྒྱུ་དེ་ཚོ་ཡིན་ན་ཚུར་གཏུབ་ནས་ག་ཚོད་བཀྲམ་སོང་། ད་དེ་ཚོས་གང་ཟག་རེ་གཉིས་གནོད་སྐྱེལ་ཕན་སྐྱེལ་ཡིན་ན་དེ་ཚོ་ཚང་མ་འགལ་བསྡད་པ་རེད། སྒྲིག་གཞི་དེ་དང་འགལ་བསྡད་པ་རེད། དངོས་གནས་བྱས་ན་དབུས་འོས་བསྡུ་ལྷན་ཁང་གིས་ང་ཚོ་བྱ་ར་ཡིན་ནའི་བྱས་ནས་ཞུ་དགོས་གསུང་གི་འདུག་ཨ་ནི་བྱ་ར་བྱས་ནས་ཞུ་དགོས་ན་དེ་ཚོ་ལ་ཡ་མི་དེ་ཟིན་ཐུབ་ཀྱི་མེད་པ་ཡིན་ན་ཅིག་ཉེན་བརྡ་ཅིག་དང་ལམ་སྟོན་ཅིག་དང་བཀོད་ཁྱབ་ཅིག་དང་ཕེབས་དགོས་ཀྱི་རེད་དེ་གང་ཡང་གསུང་གི་མི་འདུག་ད་དེ་མིན་དཀོན་མཆོག་ནམ་མཁའི་སྟོང་ན་འོད་འཚེར་འཚེར་བྱས་ནས་ཞུ་བ་སོགས་འོད་འཚེར་རེ་ཞུ་དགོས་ཀྱི་རེད་བ། ཡ་བྱ་ར་ནང་ནས་ཞུ་དགོས་ཀྱི་མ་དེ་ཚོ་དངོས་གནས་འཐུས་ཤོར་རེད་ཤག་བྱས་ཙང་དེ་གས་དེ་ནི་སྤྱི་ཚོགས་འཁྲུག་པ་རེད། འཁྲུག་ཡ་ཚང་མ་དེ་སྔོན་མ་ང་ཚོས་ཞུས་ཡོད་རེད། ང་ཚོ་ཚོགས་པ་ཁག་གི་འོས་མི་བཏོན་པ་དེ་རྩ་བ་ནས་འཁྲུག་མེད། 2016་ལ་ང་ཚོ་ཚོགས་པ་གི་སྲིད་སྐྱོང་དང་སྤྱི་འཐུས་འོས་མི་བཏོན་པ་དེ་སྤྱི་ཚོགས་འཁྲུག་ཡ་གི་ལས་ཀ་རྩ་ནས་མེད། འཁྲུག་ཡ་ཚང་མ་བཞེངས་མཁན་ཚོའི་བཀའ་མོལ་གནང་སྟངས་དང་དེ་ལ་བརྟེན་ནས་དྲ་རྒྱ་སྤྱི་ཚོགས་ནས་འཁྲུག་སོང་ཟེར། དེ་འདྲ་འཁྲུག་འགྲོ། ད་དེ་འདྲ་དངོས་གཞིའི་སྐབས་ལ་ག་ཚོད་འཁྲུག་གི་འདུག་རྣམ་པ་ཚོ་གཟིགས་ཀྱི་འདུག་དབུས་འོས་བསྡུ་ལྷན་ཁང་ནས་བཏོན་བཞག་པ་དེ་གས་དེ་ཕར་གཏུབ་ཚུར་གཏུབ་དགྲ་བོ་དགྲ་བོ་དེ་འདྲའི་འོས་བསྡུ་ལྷན་ཁང་ནས་བཏོན་ཆོག་དགྲ་བོ་བཟོས་ནས་སོ་སོའི་མི་ཡར་བཀྲམ་མར་བཀྲམ་འགའ་ཤས་ལ་དམར་རྟགས་བརྒྱབ། དེ་ཚོ་ཚང་མ་འོས་བསྡུ་གི་སྒྲིག་གཞི་དོན་ཚན་24་གི་ནང་ལ་ཡོད་པ་དེ་ཚོ་ཚང་མ་འགལ་བསྡད་པ་རེད། འགལ་བ་དེ་ལག་ལེན་སུས་བསྟར་དགོས་ཀྱི་རེད་ཟེར་ཞུས་པ་ན་དབུས་འོས་བསྡུ་ལྷན་ཁང་བསྟར་དགོས་ཀྱི་རེད། དེ་སྤྱི་འཐུས་ལྷན་ཚོགས་གཏན་འབེབས་བྱས་ནས་ཡོད་རེད། དེ་གསལ་པོ་ཡོད་རེད། བྱས་ཙང་དེ་རེད། གཉིས་པ་དེ་ད་ལྟ་སྤྱི་འཐུས་ཀྱི་གནས་ཚད་གསུང་ཡས་དེ་རེད། སྤྱི་འཐུས་ཀྱི་དང་པོ་དེ་རང་ཉིད་སྤྱི་འཐུས་ཅིག་ཡིན་པ་ཡིན་ན་སྒྲིག་འཛུགས་ག་འདྲ་ཅིག་གི་ཕྱག་ལས་གནང་གི་ཡོད་ན་དེ་ངོ་འཕྲོད་དགོས་རེད། ང་ལས་འགན་ག་རེ་རེད། ང་མི་མང་ག་རེ་བྱེད་དགོས་རེད། ངས་ལས་ཀ་ག་རེ་བྱེད་དགོས་རེད། དེའི་ཐོག་ལ་ཡང་དགོངས་པ་བཞེས་དགོས་ཀྱི་རེད། དེའི་དགོངས་པ་མ་བཞེས་བྱས་ཞབས་བཀྱག་དེ་དངོས་གནས་བྱས་ན་ད་ལྟ་ང་ཚོ་བཞུགས་ས་དེ་ང་རང་ཚོའི་ཉོས་སྐྱོར་རེད་དེ་ས་ཆ་དེ་ང་ཚོའི་མ་རེད། དེའི་གི་དགོངས་པ་དེ་མ་དགོས་པ་བྱས་ང་དབུ་ཁྲིད་ཡིན་ང་རྫིག་པོ་ཞེ་པོ་ཡིན་དགོངས་ངེས་ཀྱི་ང་རྒྱལ་ཅིག་ཁྱེར་ཕྱིན་པ་ཡིན་ན་ཨ་ནི་དེ་འདྲ་གོང་ལ་ཡ་སྤྱི་འཐུས་ལྷན་ཚོགས་ངས་ད་ཅི་གོང་ལ་ཞུས་པ་དེ་རེད། ཆེ་མཐོང་དེ་ག་པར་སླེབས་ཀྱི་ཡོད་རེད། ད་སྔས་མ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་ཐད་གཏོང་གི་དྲ་རྒྱ་ཟེར་ཡས་ཆེད་དུ་ངས་ངོ་ཤེས་པ་ཕྱི་རྒྱལ་བཞུགས་མཁན་དེ་ཚོ་ལོ་གཅིག་ལ་གུང་སེང་དེ་བགོ་བཤའ་བརྒྱབ་བྱས་སྤྱི་འཐུས་གྲོས་ཚོགས་ཚོགས་པའི་རིང་ལ་ཡ་གུང་སེང་བཏང་དགོས་ཟེར་དེ་གཟིགས་ལྟ་གི་ཡོད་གསུངས། ད་ལྟ་ཡི་གོ་ར་མེད་ཟེར་དེ་དཔེ་དཀའ་ལས་ཁག་སོང་ཉོབ་སོང་ཟེར་དེ་ཚོས་ག་རེ་ཆགས་ཀྱི་ཡོད་རེད། སྤྱི་འཐུས་གང་ཟག་བྱེ་བྲག་པ་སོ་སོའི་བཀའ་མོལ་གནང་ཕྱོགས་དང་དགོངས་པ་བཞེས་ཕྱོགས་དེ་གང་ལྟར་དེ་འདྲ་དེ་འདབ་གཤོག་གཉིས་ལྡན་གསུངས་སོང་། འདབ་གཤོག་གཉིས་ལྡན་ཡིན་ན་རེད། འདབ་གཤོག་རྐྱང་པ་ཡིན་ན་རེད། ག་རེ་ཡིན་ན་ཡང་ གཙོ་བོ་དེ་མི་ཡི་ཀུན་སྤྱོད་དང་སྤྱི་ཚོགས་ལ་འགན་འཁུར། སོ་སོ་སྤྱི་འཐུས་ཅིག་ཆགས་པ་ཡིན་ན་སོ་སོ་སྤྱི་འཐུས་དང་སྒྲིག་འཛུགས་ག་རེ་གི་ལས་ཀ་བྱེད་ཀྱི་ཡིན་ན་སྒྲིག་འཛུགས་དེ་གི་ལས་འགན་ག་རེ་རེད། དམིགས་ཡུལ་ག་རེ་རེད། སྒྲིག་གཞི་ག་རེ་རེད། དོན་དག་ངོ་མ་དེ་ག་རེ་བྱེད་ཡ་ཡིན། དེ་ངོ་འཕྲོད་པ་ཡིན་ན་གནས་ཚུལ་དེ་ཚོ་ཡོང་གི་མ་རེད་བསམ་འདུག་ད་དེ་འདྲ་ཡག་ག་ཨ་ནི་ཅིག་ག་རེ་ཟེར་བ་རེད། ད་ཆབ་སྲིད་ཚོགས་པ་རང་བྱས་ནས་ཅིག་ནང་ཁུལ་གྱི་དེའི་སྒང་ལ་ཕེབས་ཞུ་བ་ཡིན་ན། སྤྱི་འཐུས་བཟང་སྤྱོད་ལྡན་པ་དང་འདབ་གཤོག་གཉིས་ལྡན་དང་ཚང་མ་ཕེབས་ན་ཁོ་ཡག་ག་གང་ལྟར་རླུང་བུ་རྒྱག་ཕྱོགས་འདྲ་ཅིག་ནང་ནས་མ་འགྲོ་བ་ཡིན་ན་ཁོ་འདུག་སེ་བསྡད་པ་ཡིན་ན་ཁོ་ཀྲང་ཀྲང་ཆགས་ཀྱི་མ་བསྡད་ས་མེད་དུས་ཙམ་པ་དེ་ཐབས་ཤེས་ཡོད་མ་རེད་བསམ་འདུག་ལགས། ད་ཡང་འདི་སྒང་ལ་ང་གཅིག་བཀའ་འདྲི་གཞན་པ་གཅིག་ཞུ་གི། ད་འདི་ཧ་ད་ཁོ་ནང་གི་གསུང་དུས་ཙམ་པ་ལ་ད་ཡང་མང་ཚོགས་ཀྱི་ནང་ལོགས་ལ་ཡང་ང་ཚོའི་ནང་ལོགས་ལ་ཆོལ་ཁའི་འཐེན་འཁྱེར་དང་དེ་འདྲའི་ཉུང་རུ་ཡོང་ཡ་ལ་ཡ་ང་ཚོ་གྲུབ་ཆ་ལ་ཡ་དཀའ་ངལ་ཅིག་འདུག་ཟེར་བྱས་གསུང་མཁན་དཔེ་མང་པོ་ཡོད་རེད་བ། ད་ལྟའི་ཆ་ལ་ཡ་མི་འབོར་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཡོད་རེད། དེ་ཁོ་ཚོའི་གི་ད་ངོ་ཚབ་མཚོན་ཐུབ་པའི་གི་མི་ཏག་ཏག་ཅིག་དེ་མི་ལྔ་མ་གཞི་མེད་དུས་ཙམ་པ་ལ་ཕྱི་ལོགས་ཀྱི་མི་50%དེ་མི་ལྔ་ཅིག་གིས་མཚོན་ཐུབ་ཀྱི་མི་འདུག་དེ་ལ་རྒྱ་གར་ལ་ཡོད་པའི་50%དེ་ལ་ཡ་སྐུ་ཚབ་མང་ང་འདུག་གསུང་ཡ། ད་ཆོལ་ཁ་ནས་ཡོད་རེད། ཆོས་བརྒྱུད་ནས་ཡོད་རེད། དེ་གའི་ཚང་མ་གསུང་དུས་ཙམ་པ་ལ་ཡ་གྲུབ་ཆ་དེ་ལ་འགྱུར་བ་བཏང་ཡ་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ལབ་ནི་ད་ལྟ་དམིགས་བསལ་ཚོགས་ཆེན་གསུམ་པའི་ནང་ལ་ད་ཚོགས་ཆུང་མང་པོས་བཀའ་བསྡུར་གནང་ཡོད་རེད་བ། དེ་སོང་ཙང་གྲུབ་ཆ་རང་ལ་ཡང་ཁྱེད་རང་གི་ངོས་ནས་འགྱུར་བ་བཏང་ཡ་ཅིག་འདུག་དགོངས་ཀྱི་འདུག་གྲུབ་ཆ་ལ་འགྱུར་བ་བཏང་དགོས་ཀྱི་ཡོད་ན་ག་འདྲ་འདྲ་བོ་ཞིག་བཏང་དགོས་ཀྱི་འདུག་ཐུགས་རྗེ་ཆེ། ངས་ལ་གྲུབ་ཆ་འདི་ག་ལ་མ་ལབ་སྔོན་ལ་རེད་བ། ད་ལྟ་དེ་བཟང་མོ་ལགས་ག་རེ་གསུངས་ཟེར་ན། སྤྱི་ཚོགས་ནང་ལ་ཅིག་ལབ་གླེང་མང་པོ་ཡོང་ཡ་དེ་འོས་བསྡུ་སྐབས་སུ་ཡོང་གི་འདུག་འོས་བསྡུ་སྐབས་སུ་ག་ཅི་ཡོང་གི་རེད་ཟེར་ན་རེད་བ། འོས་བསྡུ་སྐབས་སུ་སོ་སོ་རང་ཉིད་དེ་ནང་ལ་ཨ་ནི་ཁ་ཤོར་ད་ཅིག་གི་པར་ཊི་སི་པེཊ་བྱེད་ཡ་ག་ལོག་རེད། འཛུལ་ཞུགས་བྱེད་མཉམ་ཞུགས་བྱེད་ཡ་གི་གོ་སྐབས་ཅིག་རག་གི་ཡོད་རེད་བ། གཞན་འདི་འདྲ་མེད་པའི་སྐབས་སོ་སོ་རང་ཉིད་འདི་ནང་ལ་ཨ་ནི་མཉམ་ཞུགས་བྱེད་ཡ་གི་འདི་འདྲ་མེད་ན་རེད་ཨ་ནི་ཅིག་དོ་སྣང་སེ་གནང་གི་ཡོད་མ་རེད་བ། བྱས་ཙང་འདིའི་སྐབས་སུ་སོ་སོ་རང་ཉིད་འདི་ནང་ལ་ཨ་ནི་ཅིག་ཆ་ཤས་ཅིག་ཡིན་དུས་ཙམ་པ་ཁོ་རང་བཞིན་གྱིས་ཅིག་དེ་ལ་ག་རེ་ལབ་དགོས་ཡ་འདུག་ག་རེ་བྱེད་དགོས་ཡ་འདུག་ངའི་མི་དགའ་དེ་ཡོང་གི་འདུག་བས་མི་འདུག་འདི་ལྟ་དུས་ཙམ་པ་ལ་རང་བཞིན་གྱིས་ད་མི་ཚང་མས་དོ་སྣང་བྱེད་དུས་ཙམ་པ་འཁྲུག་ཆ་འདུག་ཆགས་ཀྱི་ཡོད་རེད་བ། གཞན་དུས་རྒྱུན་འདི་མ་ཡིན་པའི་ད་ད་ལྟ་ག་ཞུ་རེད། འདི་ཁོ་རང་གསུམ་འཕོ་འགྱུར་འགྲོ་ཡའི་སྒང་ལ་ཞེ་དྲག་མི་འདུག་འཇམ་ཐིང་ཐིང་རེད་འདུག་ག་ལ་སོ་སོ་རང་ཉིད་ལ་ག་འདི་ཡོད་མ་རེད་བ། དེ་ཡོང་ཡ་ལ་མི་མང་གིས་དུས་རྟག་ཏུ་ཡོང་ཡ་ལ་ག་རེ་ཟེར་གྱི། བྱས་ཙང་གི་སློབ་སྦྱོང་མེད་པའི་རྒྱུ་མཚན་གྱིས་རེད་བ། དོ་སྣང་མེད་པའི་རྒྱུ་མཚན་གྱིས་རེད་བ། མི་མང་གིས་དོ་སྣང་ཡག་པོ་གནང་གི་ཡིན་ན་རེད་བ། ད་རིང་འདི་ལ་རྦད་དེ་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་རེད་བ། ངས་ད་གིན་གོང་དུ་ཞུས་ཡིན། འདི་ག་ལ་བ་རེད། ང་རང་ཚོའི་གི་ཁྲིམས་ཀྱི་སྒྲོམ་གཞི་ཁོ་རང་ལ་དོ་ཕོག་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་ད་རིང་འདི། འདི་རེད་བ། ད་དོ་སྣང་གནང་གི་མི་འདུག་བ། འདི་རེད། ད་ད་ལྟ་ཁོ་རང་གིས་འདུག་གསུངས་སོང་། དེ་ནས་སྤྱི་འཐུས་ཕ་གིའི་གྲོས་ཚོགས་ནང་ལ་གཏན་འབེབས་བྱེད་དུས་གནང་བའི་སྐབས་སུ་ངས་ཁ་ཐུག་ཁོ་རང་འདི་ཁ་ས་ད་ཅིག་གདོང་ལེན་གདོང་ལེན་ཟེར་ན་ཅ་ལེན་ཇི་ལ་ཨིན་ཇི་ནང་ག་རེ་ཞུ་དགོས་རེད། ད་ཅ་ལེན་ཇི། གྲོས་ཚོགས་ནང་ལ་ད་ལྟ་ང་ཚོ་ཚང་མ་མཉམ་དུ་ཕེབས་བྱས་ནས་རེད་བ། འདུག་བྱས་ནས་རྒྱ་གར་གྱི་སྲིད་འཛིན་གྱི་མིང་དེ་ལབ་རོགས་བྱེད། མཚན་དེ་ལབ་རོགས་བྱེད་ལབ་ད་ག་ཚོད་ཤེས་ཀྱི་རེད། ག་ཚོད་ཤེས་ཀྱི། ང་ཚོ་བསྡད་ས་ག་པར་རེད། རྒྱ་གར་ལུང་པ་རེད་བ། རྒྱ་གར་སྲིད་འཛིན་མིང་ད་ལྟ་ཁ་ཐུག་རང་ཁོང་ཚོར་སྐད་ཆ་དྲིས་ད། རྒྱ་གར་སྲིད་འཛིན་མིང་ག་རེ་ལ་སྐད་ཆ་དྲིས་ད། དེ་འདྲས་ཀྱི་མི་གིས་ཨ་ནི་ང་ཚོའི་ད་ཕ་གིའི་གྲོས་ཚོགས་ནང་ལ་ཕྱག་ལས་གནང་ཡ་རེད། སྒྲིག་གཞི་བཟོ་ཡ་རེད། ཚང་མ་གནང་བསྡད་ཀྱི་ཡོད་རེད་ད། ག་ཚོད་ཀྱི་འདི་ང་ཚོ་འདི་ཁ་ཤུགས་རེད། མཁྱེན་ཡོན་ག་ཚོད་ཡོད་པའི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། ངས་འདི་ཤེས་ཀྱི་ཡོད་རེད། བྱས་ཙང་སྤྱི་འཐུས་ཚད་དང་ལྡན་པ་ལས་ད་སྒྲོམ་གཞིའི་སྒང་ལ་བཤད་པ་རེད་བྱས་ན། ཅིག་ཁ་ཤུགས་གྲུབ་ཆའི་ཐོག་ལ་བཤད་པ་རེད་བྱས་ན་རེད་བ། ད་དངོས་ཡོད་གནས་ཚུལ་རེད། 50%ལ་ཉུང་བ་ད་ལྟ་རྒྱ་གར་ནང་ཆགས་ཟེར། བཙན་བྱོལ་བོད་མིའི་ཁ་ཤུགས་རེད་ཅིག་མི་འབོར་ཅིག་ཡོད་རེད་བ། 50%ལ་ཉུང་བ་ཡོད་རེད་ད་རྒྱ་གར་ནང་ད་ད་ལྟའི་ཆ་ལ། ད་གཞུང་འབྲེལ་གྱི་ད་ལྟ་འདི་སྟོན་གནང་གི་ཡོད་མ་རེད། འདི་ཁོ་རང་ཁོ་རང་གནས་སྟངས་ཅིག་རེད། ངས་ཧ་གོ་གི་ཡོད། འདི་ད་ང་ཚོ་ཞུ་དགོས་ཡ་མི་འདུག་ཡང་གཞན་པ་རེད་གནས་ཚུལ། དེ་ཡིན་དུས་ཙམ་པ་ལ། 50%ལས་ཉུང་བ་གི་གྲོས་ཚོགས་འཐུས་མི་40་བདམས་ཀྱི་ཡོད་རེད། ཏག་ཏག་རེད་བས་དང་པོ་ངེད་ལ། འདིའི་ནང་ནས་ད་དུང་ཁ་ཅིག་ཁ་ཤུགས་རེད། ད་ལྟ་འདི་གྲྭ་བཙུན་ཚོ་གི་རེད་བ། ཁོ་ཚོ་ད་ལྟ་ཐོལ་པ་བདམས་ཡ་རེད། འོས་ཤོག་ཐོལ་པ་བླུག་ཡ་ཡོད་རེད། ད་སྒྲོམ་གཞིའི་ཐོག་ལ་ཆ་བཞག་ན་རེད་བ། དང་པོ་ངེད་ལ་ཉུང་བ་དང་མང་བ་བཏང་བའི་སྐད་ཆ་མ་བཤད་པ་བྱས་རེད་བ། གྲྭ་བཙུན་རྣམས་རེད་བ། ད་ལྟ་འདི་སྤྱི་འཐུས་ཀྱི་ཁ་ས་འདི་ཆོས་བརྒྱུད་སྤྱི་འཐུས་བདམས་ན་འདི་ཆོལ་ཁ་ནང་ལ་ཁྱེད་རང་འཛུལ་མ་ཡོང་། ཁྱེད་རང་ཚོ་ས་མིག་ཐོལ་པ་བཟོས་གནང་འདུག་བ། འདི་གཞི་བཟུང་གིས་ཁྱེད་རང་ཚོ་འདི་ད་འདི་དང་པོ་ངས་བསྒྱུར་བཅོས་གཅིག་རེད་བ། ད་གོམ་པ་དང་པོ་ངས་ལམ་སང་ཆེན་པོ་འདི་འདྲ་སྤེལ་མ་ཐུབ་ནས། ཁ་ཤོར་མི་སྐྱ་རེད་བ། ཕོ་མོས་ཨ་ནི་འདི་ཆོལ་ཁ་དེ་ག་དེ་བདམས་གནང་རེད་བ། ཨ་ནི་འཕེན་པ་ད་ཁོང་ཚོ་སྐད་ཆ་ཡོད་མ། ཁོ་རང་ཚོ་ད་ལྟ་སྤྱིར་བཏང་ད་ཉུང་དྲགས་ཀྱི་ཡོད་རེད། ད་དཔེ་བཤད་ན་ཨ་མི་རི་ཀ་དང་ཁེ་ན་ཌ་ལྟ་བུ་ཆ་བཞག་ན་མི་འབོར་མང་འགྲོ་གི་ཡོད་རེད། ད་ཁེ་ན་ཌ་ལ་ཉུང་མཐའ་ལ་གཅིག་གཉིས་ཅིག་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ཟུར་དུ་ཁ་ཤས་ད་མི་ཕལ་ཆེར་ཧ་ལམ་ད་ཁྲི་གཉིས་ཀྱི་གཡས་གཡོན་དུ་སླེབས་ཡོང་གི་ཡོད་རེད། ཁེ་ན་ཌ་གཅིག་པོ་ཆ་བཞག་ན། ཨ་མི་རི་ཀ་ཆ་བཞག་ན་30000་ཡོད་རེད། ད་ཁྲི་གསུམ་ཆགས་ཀྱི་ཡོད་རེད། བྱས་དུས་ཨ་མི་རི་ཀ་ལ་གཉིས། ཁེ་ན་ཌ་གཉིས་མ་བྱུང་ནས་གཅིག་ད་ནང་བཞིན་ཡུ་རོབ་ལ་གཉིས་ཉུང་དྲགས་ཀྱི་ཡོད་རེད། དེ་རིང་ཁ་སང་ད་མི་ཕལ་ཆེར་ཁྲི་གསུམ་གྱི་གཡས་གཡོན་དུ་སླེབས་ཡོང་གི་ཡོད་རེད། དེ་འདི་གཅིག་ང་གལ་ཆེན་པོ་མཐོང་གི་འདུག་མ་འོངས་པ་ད་ལྟ་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་མི་འདུག་ལབ་ཡ་འདི་ཤུགས་ཆེན་པོ་གསུང་མཁན་ཞེ་པོ་མང་པོ་ཡོད་རེད། དེ་རིང་ཁ་སང་ང་ཡི་འདི་ནང་ལ་ཡིན། ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ད་ལམ་སང་གནས་སྐབས་རིང་ག་ནི་ཚང་མ་མེད་པ་བཟོས་མ་ཐུབ་ནས་ཨ་ནི་རེ་རེ་མ་གཞི། གནས་སྐབས་རིང་ག་རེ་རེ་མ་གཞི་མི་དགོས་ཡ་བྱས། ད་འདི་ག་རེ་བྱེད་དགོས་ཟེར་ན་ལམ་ཁ་འདི་སྒྲོམ་གཞི་འདི་འགྱུར་བ་བཏང་ཡ་འདི་གྲོས་ཚོགས་ནང་བཏང་གི་མ་རེད། གྲོས་ཚོགས་ཁོ་རང་ཚོ་ཆབ་སྲིད་ཅིག་འགྲོ་བསྡད་ཡོད་རེད་ཕ་གི་ལ། དེ་བྱེད་དུས་མི་མང་ལ་མང་མོས་འོས་བསྡུ་གནང་ཡ་གི་གོ་སྐབས་དེ་ཕུལ་རོགས་བྱེད། ཨ་ནི་མི་མང་གིས་ཆོས་བརྒྱུད་སྤྱི་འཐུས་10་དགོས་འདུག་གསུང་གི་ནི་རེད། 20་དགོས་འདུག་གསུང་གི་ནི་རེད། དེ་ང་ཚོ་ཐག་གཅོད་བྱེད་ཡ་རེད། མི་མང་གིས་འདི་རེད་བ། ད་མངོན་འདོད་རེད་བ། དེ་མི་མང་གིས་ག་ཚོད་ཐག་གཅོད་ག་རེ་གནང་ནི་འདི་གཞི་བཟུང་འགྲོ་ཡ་རེད། ཅི་ཡང་དགོས་མི་འདུག་ཟེར་ནས་ཚང་མ་མེད་པ་བཟོ་ཡ་རེད། རེ་རེ་གིས་འགྲིག་འདུག་ཟེར་ནས་འདི་འགྲོ་ཡ་རེད། བསམ་བློ་བཏང་ཡ་རེད་བ། དེ་འདུག་ངེད་ཀྱི་ང་རང་བསམ་ཚུལ་དེ་འདྲ་ཡིན། ཡང་ད་ལྟ་ཨོ་སི་ཀྲི་ལི་ཡ་ཨོ་སི་ཀྲི་ལེ་ཤི་ཡ་ད་ལྟ་གཅིག་ཡོད་རེད་བ། དེ་མ་ཤེས་པས་ཨོ་སི་ཀྲི་ལེ་ཤི་ཡ་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ནས་གཅིག་ཕུད། ཨ་ནི་གཅིག་ད་ལྟ་ཨེ་ཤི་ཡ་བྱིངས་ལ་ནི་གང་ལྟར་རྒྱ་བལ་འབྲུག་གསུམ་ཕུད་ནི་ཨེ་ཤི་ཡ་བྱིངས་ལ་ནི་ཨ་ནི་གཅིག་བཟོས་ཐུབ་ན་ཡག་པོ་འདུག་ག་ཅི་ཟེར་ན་འདི་ཨ་ནི་ག་རེ་ཡོང་གི་རེད་ཟེར་ན། ཚང་མ་ཨིན་ཀུ་ལུ་སིབ་ལབ་ཀྱི་ཡོད་རེད། ད་གང་ལྟར་རྒྱ་ཕ་གིའི་ནང་ལ་བཞུགས་པའི་མི་ཚང་མ་ཡང་ཅིག་དོ་སྣང་བྱས། ད་ལྟ་ཨོ་སི་ཀྲི་ལི་ཡ་དེ་མ་གཞི་ཨོ་སི་ཀྲི་ལི་ཡ་མ་གཞི་མི་ཆ་ནས་དོ་སྣང་ཞིག་གནང་གི་ཡོད་མ་རེད། ནིའུ་ཛི་ལན་ནས་ཏིས་གནང་གི་ཡོད་ཀྱི་རེད། མ་གཞི་ཐའེ་ཝན་དང་དུ་བ་དེ་ཉིད་དུ་བཞུགས་བཞུགས་ད་ཧོང་ཀོང་དུ་བ་བཞུགས་མཁན་ཡོད་རེད་པ། ད་ལྟ་སིང་ག་པུར་ལ་ཡོད་རེད། མ་ལེ་ཤི་ཡ་ལ་ཡོད་རེད། ཧྥི་ལི་པིན་སི་ཁ་ཤས་ཡོད་རེད། ད་འདི་གའི་ཚང་མ་ཡང་བྱིངས་ལ་ནི་ཨེ་ཤི་ཡ་བྱིངས་ཁ་ས་ཅིག་ཡང་ཅིག་ཕུལ་ཐུབ་ན་ཡག་པོ་འདུག་ང་རང་བསམ་ཚུལ་འདི་འདྲ་ཡིན། སྤྱིར་བཏང་ད་ང་རང་ནམ་རྒྱུན་དུ་སྐད་ཆ་བཤད་དུས་ཅིག་ང་ཚོའི་གི་བསླབ་བྱ་ཡི་སྐད་ཆ་རིགས་ཤིག་འདུག་དཔེ་བཤད་ན་ད་སྤྱི་འཐུས་ངོས་ནས་སྤྱི་སེམས་བྱེད་དགོས་རེད་ལབ་ཡ་འདྲ་བོ་དང་ཅིག་སྒྲིག་གཞི་ཡག་པོ་ལྟ་དགོས་རེད་ལབ་ཡ་དེ་ཚོ་ཡིན་ཤག་ཤག་རེད། ཕ་གི་གི་ཡིན་ཤག་ཤག་བརྩི་གི་རེད་བ། ད་སྤྱི་དང་སྒེར་ལབ་ཡ་ཞིག་འདུག་ངའི་བསམ་པ་ལ་ཡ་ལྟ་ཕྱོགས་ཅིག་རེད་བསམ་གི་འདུག་ར། ཁ་ཅིག་གིས་སྤྱི་པའི་སྐད་ཆ་བཤད་ཀྱི་ཡོད་བསམ་གི་རེད། ཁ་ཅིག་གིས་འདི་སྒེར་སྐད་ཆ་བཤད་ཀྱི་འདུག་བསམ་གི་རེད་ར། ད་དེ་ཚོ་གི་དབྱེ་བ་ཞིག་འདུག་ད་དེ་ཚོ་ང་ཚོའི་ད་སོ་སོའི་བསམ་ཚུལ་མ་འདྲ་བ་ཅིག་མ་གཏོགས་ཡོད། ངས་དེ་ཚོ་ཁག་པོ་རེད་བསམ་གི་འདུག་ད་ཅིག་འདི་མཉམ་དུ་ཡང་དེ་ཤེས་ཡོན་དགོས་རེད། འདབ་གཤོག་གཉིས་ལྡན་དགོས་རེད། དེ་འདྲ་གསུང་དུས་ཡོད། ངའི་བསམ་པ་ལ་ད་སྤྱིར་བཏང་ཤེས་ཡོན་ལབ་ན་གོ་བ་རྒྱ་ཆེན་པོ་རེད། ཡིན་ནའི་མང་ཆེ་ཅིག་གིས་ད་གོ་ནོར་ལབ་པ་རེད། ད་ཕྱོགས་གཅིག་ལྟ་ན་ཅིག་ཡིན་གཅིག་མིན་གཅིག་མཐོ་སློབ་ཅིག་འགྲོ་མཁན་ཞིག་དང་ཡིན་གཅིག་མིན་གཅིག་སྐད་ཨིན་ཇི་ཡི་གེ་ཡང་མ་དེ་འདྲས་ཅིག་ཤེས་མཁན་ཅིག་སྤྱི་འཐུས་ནང་དགོས་རེད་ལབ་ན། དེ་ནི་དམངས་གཙོ་ལབ་ཡ་དེ་ག་རེ་གཙོ་བོ་དེ་མི་མང་ལ་དམངས་ལ་ག་རེ་དབང་ཆ་སླེབས་ཡ་དེ་རེད། དམངས་གཙོ་ལབ་ན་གཞན་པ་གས་ངས་གོ་བ་ལེན་ཐུབ་མི་འདུག་དམངས་ལ་བ་དབང་ཆ་འབྱོར་ཡ་དེ་ཡིན་དུས། ད་དེའི་བསམ་བློ་དེ་གིས་ག་རེ་ཉེན་ཁ་རེད་ལབ་ན་ཡོད། ག་དུས་ན་ད་དེ་ང་ཚོ་བོད་པ་གཅིག་པུ་མ་རེད། ད་ག་བ་ཡིན་ན་རེད། དམངས་ལ་དབང་ཆ་སླེབས་དགོས་རེད་ལབ་ཀྱི་རེད། ཡིན་ན་དམངས་ལ་ཡིད་ཆེས་བྱེད་ཀྱི་མ་རེད། དམངས་ཀྱི་མགོ་ཚུགས་མ་རེད། དམངས་ཀྱི་སློབ་སྦྱོང་ཡོད་མ་རེད། ང་ཚོ་ཁ་ཤས་ཅིག་གིས་ཐག་གཅོད་བྱེད་ཡ་ཡོད་ན་ཡག་གི་རེད་ལབ་ཡ་གི་བསམ་བློ་ཅིག་ད་རང་བཞིན་གྱིས་དོན་ཡོང་གི་ཡོད་རེད། དེ་འདྲ་ཡོད་རེད། དེ་ཚོ་ང་སྐད་ཆ་ལ་སྤྱིར་བཏང་ཅིག་ག་རེ་ཡིན་མོས་མཐུན་འདུག་དམིགས་བསལ་གང་ཡང་མེད་རེད། ད་ཡིན་ནའི་ད་ཐབས་ལམ་ག་རེ་ཡོད་ལབ་པ་ན་ངས་ཀྱི་ང་རང་བསམ་ཚུལ་ལ་ཅིག་སྒྲིག་གཞི་བཟོ་ཡ་ཡོད་ཀྱི་རེད། ད་སྒྲིག་གཞི་ནང་ད་ལྟ་དེ་ཅིག་གསུངས་སོང་རེད། དཔེ་བཞག་ན་ང་ཚོ་འོས་བསྡུ་བསྐྱར་ཞིབ་ནང་ལོགས་ལ་དཔེ་བཞག་ན་ད་ཅིག་དྲ་རྒྱ་སྒང་ལ། སྤྱི་ཚོགས་དྲ་རྒྱ་སྒང་ལ་འདྲ་མི་འདྲ་གསུང་ཡ་ལ་ཉེས་ཆད་ཡོད་རེད་བ། ཨ་ནི་ཡང་བོད་པའི་གི་ཐུན་མོང་མ་ཡིན་པའི་གོམས་གཤིས་དང་དེ་འདྲའི་འགལ་བ་ཡིན་ན་ཡང་ཅིག་དེ་འདྲའི་ཉེས་པ་དེ་འདུག་ངས་དེ་ཚོ་རིགས་དུས་མི་དགོས་ཡ་རེད་བསམ་གི་འདུག་ང་དེ་ཚོ་མི་མང་གི་ག་ལབ་དགོས་རེད། རང་དབང་ལ་དོ་ཕོག་སྤྲད་ཅིག་བྱས། ད་དེ་ཚོའི་གནས་སྟངས་སྒང་ལ་འཕྲོས་ནས་ཞུ་བ་ན་དེ་ཚོའི་གནས་སྟངས་སྒང་ལ་ད་ཁྲིམས་ཁང་གི་ངོས་བཞེས་ཡིན་ན་རེད། ཡང་མིན་ན་ཁྲིམས་ཁང་གི་མི་མང་གི་ད་ང་ཚོའི་གཞི་རྩའི་གི་ཐོབ་ཐང་སྤྲད་ཡོད་རེད། རང་དབང་ཐོབ་ཐང་སྤྲད་ཡོད་རེད། སྨྲ་བརྗོད་ཀྱི་རང་དབང་དེ་ཚོ་ལ་དོ་ཕོག་འགྲོ་གི་ཡོད་ངོས་འཛིན་བྱས་བྱས་རོགས། ཡང་མིན་ན་ངོས་བཞེས་གནང་ཡ་ཡོད་ན་ད་ལྟའི་ཆ་ལ་ངོས་བཞེས་གནང་ཡ་ཡོད་མ་རེད། ཡིན་ན་ཡར་ཞུ་གཏུག་བྱས་བྱས་རོགས། དེ་ཚོ་སྐོར་ལ་གྲོས་བསྡུར་ཅིག་འགྲོ། དེ་གཅིག་བྱས། གཉིས་པ་དེ་ངའི་བསམ་པ་ལ་ང་ཚོའི་ད་ལྟའི་ཆ་ལ་ག་ཅིག་ལ་སྤྱི་ཚོགས་ནང་ལ་གལ་སྲིད་གསལ་ཁ་ཅིག་ཡོད་པ་ཡིན་ན། ད་གསལ་ཁ་ལབ་དགོས་རེད། ད་ཅིག་ཤོག་ཁག་ཡོད་པ་ཡིན་ན། ད་དམངས་གཙོ་སྒྲོམ་གཞི་ནང་ཤོག་ཁག་མེད་སྐྱོ་གསལ་ཁ་མེད་སྐྱོ་དམངས་གཙོ་སྒྲོམ་གཞི་ཡོད་མ་རེད། ད་སྒྲོམ་གཞི་ཅིག་ངོས་འཛིན་བྱས་ཚར་བ་ན་ང་ཚོའི་གི་དགོས་ཡོད་ན་འདི་གི་ནང་ལོགས་ལ་སྐྱོན་ཅིག་ཡོད་རེད། ཁེ་ཕན་ཅིག་ཡོད་རེད་བ། ད་ཡང་མིན་ན་རྒྱལ་པོའི་རིང་ལུགས་ནང་ལོགས་ལ་ནི་ཤོག་ཁག་སླེབས་ཆོག་གི་མ་རེད་བ། ད་ང་ཚོ་ན་གསལ་ཁ་ཡོད་པ་ཡིན་ན་ང་ཚོས་ག་ཅིག་ལ་ན་གསལ་ཁ་ཁྱོན་ནས་མེད་པ་བཟོས་བསམ་བཏང་གི་འདུག་ངའི་བསམ་པ་ལ་གསལ་ཁ་ཡོད་པ་ཡིན་ན་གསལ་ཁ་མང་པོ་སླེབས་བྱས་ཡོད་རེད། ད་གསལ་ཁ་མང་པོ་སླེབས་ད་ངས་འདི་ལབ་ཡོད། ད་ལྟའི་ཆ་ལ་ད་ང་ཚོའི་གི་ཆབ་སྲིད་ཚོགས་པ་མི་འདུག་ལྟ་བ་གི་ལངས་ཕྱོགས་དང་དེ་འདྲའི་སྒང་ལ་སྐད་ཆ་བཤད་མཁན་གང་ཡང་མི་འདུག་བཞག་མཁན་ཆ་ཚང་ཅིག་དབུ་མའི་ལམ་དང་དེ་འདྲའི་གསུང་གི་ཡོད་དུས་རེད་བ། ལྟ་བ་ལངས་ཕྱོགས་སྒང་ལ་གསལ་ཁ་གསར་པ་ཞིག་སླེབས་པ་ཡིན་ན་སྤྱི་ཚོགས་ནང་ལ་གསལ་ཁ་མང་པོ་ཞིག་སླེབས་པ་ཡིན་ན་མི་ཕྱོགས་ད་ལྟའི་ཆ་ལ་གནད་དོན་གཅིག་ནང་ལོགས་མི་ཤོག་ཁག་གཅིག་ལ་ཡོད་རྒྱུ་དེ་གནད་དོན་གཞན་པ་ནང་ཕྱོགས་གཞན་པ་ཞིག་སླེབས་བསྡད་ཡོད་ཅེས་རེད། དེ་དམངས་གཙོ་མང་ཆེ་དང་འགྲོ་སྟངས་དེ་འདྲ་རེད་བསམ་གྱི་འདུག་གནད་དོན་ཁག་ཅིག་སྒང་ལ་ཁྱེད་རང་ཅིག་གནད་དོན་གཅིག་ལ་འདི་ཕྱོགས་ལ་ཡིན་ན། ཡང་གནད་དོན་གཞན་པ་ཅིག་སྒང་ལ་འགྲོ་དུས་ཁྱེད་རང་ཕྱོགས་གཞན་པ་ཅིག་འགྲོ་ཡོད། དེ་འདྲའི་གི་ཁོར་ཡུག་ཆགས་པ་ཡིན་ན་གཅིག་བྱས་ན་ད་ལྟའི་གི་གསལ་ཁ་ད་ལྟ་གསལ་ཁ་དེ་ག་རེ་ཟེར་ན་དཔེ་བརྟན་པོ། ག་དུས་ཡིན་ན་ཡང་དེ་ཚོ་གཉིས་ཀྱི་ཁ་གས་བསྡད་ཡོད་རེད། དེ་མ་ཆགས་ཡ་ཅིག་གནད་དོན་གནད་དོན་ལ་དེ་ནི་གསལ་ཁ་གསར་པ་ཤོག་ཁག་གསར་པ་ཆགས་ཡ་ཅིག་རེད། དེ་འདྲའི་གི་བསམ་བློ་བཏང་དགོས་སོང་། དེ་ལ་ང་ཚོ་གྲོས་བསྡུར་བྱས་ཨ་ནི་ཅིག་ཆབ་སྲིད་ཚོགས་པ་གི་འཛུལ་ཞུགས་བྱེད་ཡས་ཀྱི་ལམ་ཁ་ཅིག་བསྐྲུན་ན་མ་གཏོགས་ང་ཚོའི་གི་གསལ་ཁ་ཁྱོན་ནས་མེད་སྐྱོ་ཤོག་ཁག་ཁྱོན་ནས་མེད་སྐྱོ་དམངས་གཙོ་ཅིག་དགོས་ཡོད་ན། དེ་ནི་དངོས་གནས་ད་ཚང་མའི་གི་ད་བཟང་སྤྱོད་དཔེ་ཚད་མཐོ་པོ་སླེབས་བྱས་ཆགས་ཀྱི་ཡོད་ན་མ་གཏོགས་དེ་ནི་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ང་ནི་སླེབས་ཐུབ་ས་མ་རེད་དེ་འདྲས། ཚེ་བརྟན་ནོར་བུ་ལགས་ཀྱིས་ཆབ་སྲིད་ཚོགས་པ་དགོས་རེད་གསུང་གི་འདུག་དེ་སོང་ཙང་ཁྱེད་རང་གིས་ཆབ་སྲིད་ཚོགས་པ་ཡོད་པ་ཡིན་ན་དཀའ་ངལ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འཕྲད་བསྡད་པའི་དཀའ་ངལ་དེ་ཚོ་སེལ་ཐུབ་ཡས་ཀྱི་ཐབས་ལམ་ཅིག་ལ་གཟིགས་ཀྱི་འདུག་ང་100%མཐོང་གི་འདུག་ད་དཀའ་ངལ་གསར་པ་ཅིག་བྱུང་གི་རེད་ལབ་ན་བྱུང་གི་རེད། ད་ཐབས་ཤེས་ག་རེ་བྱས་ན་ང་ཚོ་དཀའ་ངལ་ཁྱོན་ནས་མེད་ཆོག་སྔོན་མ་དཀའ་ངལ་ཆ་ཚང་སེལ་བཞག་ཅིག་ཡོང་གི་མ་རེད་བ། ཡིན་ནའི་ཆབ་སྲིད་ཚོགས་པ་བྱུང་བ་ད་ལྟའི་ཆ་ལ་ད་ང་ཚོ་སྒྲིག་གཞི་ནང་ལོགས་ལ་ད་ཆོལ་ཁ་ཡིན་ན་རེད། སྐྱིད་སྡུག་ཁག་གི་ད་འདི་འོས་མི་བཏོན་ཡོད་མ་རེད། ཡིན་ན་ཆབ་སྲིད་ཚོགས་པ་གི་ཡིན་གཅིག་མིན་གཅིག་བཏོན་ཡ་དགོས་རེད་བསམ་གི་འདུག་དེ་ནི་ལངས་ཕྱོགས་སྒང་ལ་སླེབས་ཀྱི་རེད་བ། དེ་ནི་ལངས་ཕྱོགས་སྒང་ལ་སྐད་ཆ་སླེབས་ན་གསལ་ཁ་གསར་པ་ཞིག་ཐོན་ཡོང་གི་རེད། དེ་ཡིན་ངས་ད་དཔེ་བཞག་ན་ལངས་ཕྱོགས་སྒང་སླེབས་ན་ད་རང་བཙན་ཡིན་ན་རེད། དབུ་མ་ཡིན་ན་དེ་འདྲའི་ནང་ལོགས་ནི་ཆོལ་ཁ་གང་ཚང་མི་སླེབས་ཀྱི་རེད་བ། ད་རེད་བ། ཆོལ་ཁ་གཅིག་ནས་ཏིས་མང་ང་སླེབས་ཀྱི་ཡོད་ན་ཡིན་ན་གང་ཚང་སླེབས་ཀྱི་རེད་བ། དེ་འདྲ་ཡིན་དུས་དེ་ཡིན་ངས་གལ་ཆེན་པོ་རེད་བསམ་གི་འདུག་བྱས་ནས་ཆབ་སྲིད་ཚོགས་པ་གི་ལམ་ཁ་དེ་ཡིན་གཅིག་མིན་གཅིག་ང་ཚོའི་གི་འགྲོ་དགོས་ཡ་ཅིག་ངས་ང་རང་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད། ཆབ་སྲིད་ཚོགས་པ་ལབ་ཡ་ཅིག་ཡོད་རེད་བ། བཀའ་ཤག་གིས་བཙུགས་མ་རེད། གྲོས་ཚོགས་ཀྱིས་བཙུགས་མ་རེད། ཆབ་སྲིད་ཚོགས་པ་ལ་སོ་སོ་བློ་མཐུན་པ་ཚང་མ་རུག་རུག་བྱས་ནས་འགྲོ་ཡ་རེད་བ། སོ་སོའི་ཚོགས་པ་ཅིག་བཟོས། ང་ཚོའི་དམིགས་ཡུལ་འདི་ཡིན་ཟེར་བ། མི་མང་ལ་ཁྱབ་བསྒྲགས་བྱས། མི་མང་གིས་འོས་ཤོག་ཡར་བླུགས་སོང་ན་རང་བཞིན་གྱིས་ཁྱེད་རང་ཚོ་མི་མང་སྐུ་ཚབ་ཕེབས་ཀྱི་རེད། ཁྱེད་རང་སྲིད་བྱུས་ནས་འགྱུར་བ་བཏང་ཆོག་གི་རེད། ཆབ་སྲིད་ཚོགས་པ་ལ་དེ་ཅིག་སྒུག་བསྡད་ཡ་ནི་ག་ཡོད་མ་རེད། དཔེ་བྱས་ན་མང་གཙོ་ཚོགས་པ་རེད། མང་གཙོ་ཚོགས་པ་གི་སྲིད་བྱུས་ཡག་པོ་ཡོད། ག་ས་ད་ལྟ་དེ་སྤྱི་འཐུས་ཀྱི་མི་ག་ས་དེ་འོས་མི་དེ་འདྲ་བཏོན། ཡག་པོ་ཡོད་ན་ར་མི་མང་ཨོ་དེ་མང་གཙོ་ཚོགས་པ་གི་དམིགས་ཡུལ་ཡག་པོ་འདུག་བླུག་གི་ཡིན། ཁོ་ཚོ་སྐུ་ཚབ་དེ་གས་ཡག་པོ་འདུག་བླུག་གི་ཡིན་ལབ་ན་རང་བཞིན་གྱིས་ཁོ་ཚོ་གྲོས་ཚོགས་ནང་ཕེབས་ཕེབས་པ་རེད་བ། དེ་ནས་ཕ་གི་ནང་ལ་གསུམ་ཆ་གཉིས་ཀྱི་དེ་ག་ས་དེ་དགོས་ཀྱི་ཡོད་རེད། མང་མོས་དགོས་ཀྱི་ཡོད་རེད་བ། གསུམ་ཆ་གཉིས་ཁོ་རང་ཚོ་གསུམ་ཆ་གཉིས་ཕེབས་ཡོད་ན་མི་རེད་བ། ཁོ་རང་ཚོ་ཆབ་སྲིད་ཚོགས་པ་གི་མི་གསུམ་ཆ་གཉིས་ཕེབས་ཡོད་ན་རང་བཞིན་གྱིས་ག་རེ་བྱེད་བྱེད་རེད་བ། ཁོ་རང་ཚོ་འགྱུར་བ་ག་རེ་བཏང་བཏང་རེད་བ། དེ་རེད་མ་གཞི་རེད་བ། གྲོས་ཚོགས་ལ་སྒུག་བསྡད་ཡོད་མ་རེད། བཀའ་ཤག་ལ་སྒུག་བསྡད་ཡོད་མ་རེད། འདི་རང་ཉིད་ཀྱི་སོ་སོ་རང་ཉིད་ཀྱི་ཁ་ཤུགས་རེད། ཚོགས་པ་བཙུགས་བྱས་ང་ཚོའི་དམིགས་ཡུལ་འདི་ཡིན། ང་ཚོའི་ཚོགས་མི་འདི་གས་འདི་ཡིན། ད་རིང་བྱང་ཨ་མི་རི་ཀའི་སྐུ་ཚབ་འདི་ཡིན། མདོ་སྟོད་མི་10་འདི་ཡིན། མདོ་སྨད་འདི་ཡིན་ལབ་ནས་ཅིག་བཏོན་ན། ཁོ་རང་བཞིན་གྱིས་ཡར་སླེབས་ཡ་ཅིག་རེད་མ་གཞི་དེ་དགོས་ཡ་དེ་འདྲ་ག་ཡོད་མ་རེད། དེ་ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲས་ཀྱི་ཚོགས་པ་རེད་བས་དེབ་སྐྱེལ་གནང་རྒྱུ་མ་རེད་བས། ཚོགས་པ་དེབ་སྐྱེལ་བྱེད་རྒྱུ་རེད་དེ། ད་ལྟ་ཁོང་རྣམ་པས་བཀའ་མོལ་གསུངས་པ་དེ། ད་ལྟ་ཁོ་རང་གསུངས་པ་དེ་ཆབ་སྲིད་ཚོགས་པ་དགོས་ཀྱི་ཡོད་རེད་ཟེར་ན། ད་ལྟ་བློ་བཟང་དབང་རྒྱལ་ལགས་གསུངས་པ་དེ་ང་ཚོ་འགྲོ་ས་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། འོས་བསྡུའི་སྒྲིག་གཞི་དེ་གཏན་འབེབས་བྱེད་དུས་ང་ཚོས་བཏོན་པ་ཡིན་ན་ང་ཚོ་ཁྲིམས་འགལ་ཆགས་པ་མ་གཏོགས་སྤྱི་འཐུས་འོས་མི་ང་ཚོས་བཏོན་པའི་མི་དེ་ཚང་མ་ཁྲིམས་འགལ་ཆགས་པ་རེད། བྱས་ཙང་ཆབ་སྲིད་ཚོགས་པ་ཚད་ལྡན་ཅིག་ཡོང་ཡས་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞི་ལ་ཡང་བསྐྱར་བཅོས་མ་བྱུང་བར་ལས་ང་ཚོས་རང་རང་གི་ཡིན་ལབ་པས་ཁུངས་འཁྱོལ་ཡས་ཡོད་མ་རེད་ཟེར་བ་དེ་ཞུ་ཡས་ཡིན། ལགས་སེ། ད་དྲི་བ་མཐའ་མ་དེ་ནི་དྲི་བ་མཐའ་མ་དེ་འདི་ཡིན། ད་ད་ལྟའི་ཆ་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་དབང་པོ་ཞན་པ་དང་ད་ག་ནང་བཞིན་ཡིག་རྨོངས་པ་ལ་ཡ་ད་འོས་བསྡུ་སྐབས་ལ་ཡ་ང་ཚོ་དང་མཉམ་དུ་འགྲོ་དུས་ཙམ་པ་ལ་ད་ད་ལྟ་ང་ཚོ་ཉེ་དུས་དཀའ་ངལ་ཅིག་འཕྲད་ཡོད་རེད་བ། འདི་འདྲའི་རིགས་མ་ཡོང་ཡའི་ཆེད་དུ་ཁོ་རང་ཚོ་ལ་ཡ་དམིགས་བསལ་གྱི་མཐུན་རྐྱེན་ཉི་མ་གཅིག་སྔོན་ལ་འོས་འཕེན་ཡས་ཀྱི་གོ་སྐབས་ཕུལ་དགོས་ཀྱི་ཡོད་ནའི་རེད། ཡང་ཅིག་ཁོ་ཚོ་ལ་དམིགས་བསལ་གྱི་མཐུན་རྐྱེན་འདྲ་བོ་ཅིག་བསྐྲུན་ཡས་ལ་ཡ་ཐབས་ལམ་འདྲ་བོ་ཅིག་དགོས་ཀྱི་འདུག་དགོངས་ཀྱི་འདུག་ད་དེ་ང་རང་སྒེར་གྱི་ཐོག་ནས་བསམ་བློ་བཏང་ན་རེད་བ། ང་ཚོ་འོས་ཤོག་བླུག་ཡའི་སྐབས་སུ་རྦད་འཚང་ཁ་ཞེ་པོ་དེ་འདྲ་ནི་ཡོད་མ་རེད། སོ་སོ་ད་འོས་བསྡུའི་ལས་རིམ་གྱི་ཐོག་ནས་འོས་བསྡུ་སྒྲིག་གཞི་གི་ཐོག་ནས་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ཅིག་གི་མིག་མ་མཐོང་ཡ་དང་ལག་པ་མེད་པ་དང་དེ་ཅིག་ད་ཡིག་རྨོངས་དེ་འདྲ་ཡིན་ན་རེད་བ། སོ་སོས་རང་ཉིད་ག་ས་སོ་སོས་ཀྱི་བློས་འཁེལ་བའི་མི་ཅིག་གང་ལྟར་སོ་སོ་ནང་མི་ཡིན་ནའི་རེད། གྲོགས་པོ་ཡིན་ནའི་ཅིག་ཁྲིད་འགྲོ་ནས་འགྲིག་གི་ཡོད་རེད། དེ་དཀའ་ངལ་ཡོད་མ་རེད། དེ་ལ་ཡང་ཟུར་དུ་མི་འདུག་ཉི་མ་གཅིག་ཐེབས་པ་དང་དེ་འདྲ་ཟེར་དེ་ད་དཀའ་ལས་ཁག་པོ་རེད་བ་དེ། ད་དེ་དུ་100%་དགོས་ཡོད་ཤག་ཤག་འདྲ་བོ་ཞིག་མཐོང་གི་འདུག་ར། ཡིན་ནའི་ད་དེ་འདྲའི་ལ་ཐབས་ལམ་དཔེ་བཞག་ན་གཅིག་བྱས་ན་ཁོ་རང་ཚོ་གི་འཐུས་མི་དེ་འདྲ་ཡོད་ར། འཐུས་མི་དེ་འདྲ་ང་ཚོ་ག་རེ་ག་དུས་ནས་མི་སུ་སྤྱི་ཚོགས་ཀྱི་མཐའ་ལ་ལྷག་གི་འདུག་ར། དེ་གི་འཐུས་མི་ཅིག་གཅིག་ལ་ཡོད་པ་ཡིན་ན་ནི་ཡག་ག་འགོ་ཚུགས་ཀྱི་འདུག་ད་ང་ཚོའི་གི་ཅིག་ཐབས་ཤེས་ཅིག་ཏུ་སྟོན་གྱི་ཡོད་ཀྱི་རེད་ན། ཡིན་ན་དེ་གི་འཐུས་མི་ཅིག་སླེབས་ཐུབ་པ་ཡིན་ན་ད་ཅིག་འདི་ལ་དུ་འཐུས་མི་ལ་དུ་ཡིན་གཅིག་མིན་གཅིག་ངས་ག་རེ་ད་ཐག་གཅོད་བྱེད་ཡས་ཀྱི་ཅིག་དེ་ཡོད་ར། དེ་ནང་ལ་འཐུས་མི་ཅིག་ཡིན་གཅིག་མིན་སླེབས་ཐུབ་པ་ཡིན་ན་དེ་འདྲའི་འགྲོ་ཡོད་ཀྱི་རེད་བསམ་གྱི་འདུག་ལགས། ངའི་ངོས་ནས་དམིགས་བསལ་དེ་གང་གང་ཡང་ཞུས་མེད། འོས་བསྡུ་ལྷན་ཁང་ཁ་སང་གསལ་བསྒྲགས་གནང་ཤག་དེ་ད་ད་ག་རང་མ་གཏོགས་དེའི་ངང་ནས་ཐོས་པ་གང་ཡང་དམིགས་བསལ་ཞུས་མེད། ཐུགས་རྗེ་གནང་། ཚང་མ་དང་སོ་སོའི་ནང་མི་ཅིག་ཁྲིད་འགྲོ་ན་དཀའ་ངལ་གང་ཡང་མི་འདུག་བ། དེ་ལ་གྲོགས་པོ་ཞིག་ཁྲིད་འགྲོ་ན་དཀའ་ངལ་མི་འདུག་བ། རྣམ་པ་གསུམ་གྱིས་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་མཉམ་ཞུགས་གནང་བྱས་གོ་བསྡུར་ལྷུག་པོ་གནང་བ་དེར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།